ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ག་རེ་གནང་བསྡད་ཡོད་ད། ཡ། བཀྲ་ཤིས་བདེ་ལེགས། མེ་ཏོག་ཚེ་ཆེན། ད་ལྟ་ལས་ཀ་ལ་ཡོད། རྣམ་པ་ཚོ། ང་ལས་ཀ་ལས་བསྡད་ཡོད། ཨ་ནི་ད་ལྟ་དེ་ཆུ་ཚོད་ཕྱེད་ཀ་སྐར་མ་40་ཙམ། ཡ། བཀྲ་ཤིས་བདེ་ལེགས། མེ་ཏོག་ཚེ་ཆེན། ད་ལྟ་ལས་ཀ་ལ་ཡོད། རྣམ་པ་ཚོ། ང་ལས་ཀ་ལས་བསྡད་ཡོད། ཨ་ནི་ད་ལྟ་ཆུ་ཚོད་ཕྱེད་ཀ་སྐར་མ་40་ཙམ། ད་ལྟ་ལས་ཀ་ལས་བསྡད་ཡོད། སྐར་མ་40་ཙམ་ཞིག་འདུག་ཨ་ནི་ངས་རྣམ་པ་ཚོ་ད་ཐད་གཏོང་སླེབས་ཡིན་པ། ཉི་མ་མང་པོ་ཞིག་སླེབས་རག་མ་སོང་། རྣམ་པ་ཚོ། དཔལ་ལྡན་དངོས་གྲུབ་བཀྲ་ཤིས་བདེ་ལེགས། ཐུབ་བསྟན་ཨ་མྱེས་ཟེར་བཀྲ་ཤིས་བདེ་ལེགས། ཟླ་བ་སྒྲོལ་མ་བདེ་བོ་ཡིན་པས་ཅོ་ཅོ་ཟེར། བདེ་བོ་ཡིན་ཨ་ཅག་ལགས། ཞོགས་པ་བདེ་ལེགས་ཟེར། མེ་ཏོག་ཚེ་ཆེན་ཞོགས་པ་བདེ་ལེགས་ཡོད་ད། ང་ཚོའི་འཛིན་མ་ལགས། འཛིན་མ་མ་བྱེད་ཡུན་རིང་ཡིན་ད། བཀའ་མོལ་ཞུ་ཡི་རག་མ་སོང་ད། ཡུན་རིང་པོ་ཞེ་པོ་ཅིག་ཁ་མེད་ཟེར། བདེ་མོ་ཡིན་པས་ཟེར། བདེ་མོ་ཡིན། ལྷ་མོ་ལྷ་མོ་ཟེར། བཀྲ་ཤིས་བདེ་ལེགས། བསོད་ནམས་བླ་མ་ཡིས་ཟེར་བ་ཅིན་ཟེར། རྣམ་པ་ཚོ་དེ་རིང་ང་དུས་ཚོད་ཞེ་དྲག་མེད་ར། ཚེ་དབང་ཆོས་འཕེལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་དབང་ཆོས་འཕེལ་ལགས་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བསོད་ནམས་བླ་མ་ལགས་ཁམས་བཟང་། རྒན་ལུང་རྟོགས་རྒྱལ་མཚན་ནོར་བུ་ཁམས་བཟང་གྲོགས་པོ་ལགས། རྣམ་པ་ཚང་མ་ལ་འཚམས་འདྲི་ཞུ། རྣམ་པ་ཚོ་དེ་རིང་ངེད་ཀྱི་རྒྱ་གར་གྱི་གསར་འགྱུར་ནང་ལ་དེ་འདྲ་ཞིག་འདུག་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་ར། འདི་རྣམ་པ་ཚོ་ལ་ཞུས་ན་བསམ་སོང་། བོད་དོན་དང་འབྲེལ་བའི་གནས་ཚུལ་ག་རེ་འདུག་ཞུས་པ་ཡིན་ན། གནས་ཚུལ་ཡག་འགྲོ་ཞིག་དེ་རེད་ར། ག་རེ་བཤད་བཤད་ཞུས་པ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་ཡ་འཛམ་བུ་གླིང་གི་ད་མཐོ་སློབ་ཁག་གི་རྩེད་མོ་རྩེད་འགྲན་ཆེན་པོ་ཅིག་རྒྱ་ནག་ལ་རྩེ་གི་འདུག་ཨ་ནི་ཨེར་ཕོན་རྒྱ་ནག་སྐད་ཆེན་པོ་འདུག་ཟེར། ཨེར་ཕོན་གྱོན་དགོས་ཟེར་རེད། ད་ངས་ལྟ་བ་ནི་ཨེར་ཕོན་ཅིག་གྱོན་ལྟ་བ། རྣམ་པ་ཚོ་སྐད་ཆེན་པོ་ཡོད་ན། ཡ། རྣམ་པ་ཚོ་ནི་སྐད་ཡག་པོ་གོ་གི་འདུག་ད་ངས་ཨེར་ཕོན་གྱོན་བཞག་ཡོད། མཚམས་མཚམས་ཨེར་ཕོན་གྱི་ཡང་སྐད་གཙང་མ་མེད་རྒྱུ་འདྲ་བོ་དེ་འདྲའི་ཆགས་ཡ་ཉེན་ཁ་འདུག་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་ད་སྐད་ཡག་པོ་འདུག་རྣམ་པ་ཚོ་ངས་འདི་ཅིག་བསྟན་པ། ད་ལྟ་རྒྱ་གར་གྱི་འདི་འཛམ་བུ་གླིང་གི་མཐོ་སློབ་ཁག་གི་རྩེད་མོ་ད་ཡུ་ནི་ཝར་སི་ཊི་ཟེར་གི་ད་མཐོ་སློབ་ཁག་གི་རྩེད་འགྲན་ཆེན་པོ་ཞིག་དང་ནམ་རྒྱུན་ཨོ་ལིམ་པིག་ད་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་རྒྱ་ནག་ལ་རྩེ་གི་འདུག་རྒྱ་ནག་ལ་རྩེ་གི་ཡོད་དུས་ཨ་ནི་རྒྱ་གར་ནས་རྩེད་མོ་རྩེ་མཁན་མང་པོ་ཞིག་ཕར་འགྲོ་དུས། དམིགས་བསལ་གྱིས་དེ་འདྲ་རྒྱ་གར་གྱི་ག་ལབ་དགོས་རེད། ཨ་རུ་ན་ཅལ་མངའ་སྡེ་གི་ཕྱོགས་ནས་མི་དེ་འདྲ་རྩེད་མོ་རྩེ་ག་རྒྱ་ནག་གིས་ཁོང་ཚོ་ལ་ཡ་ནམ་རྒྱུན་ལྟར་གྱི་བི་ཟ་ཐོངས་མཆན་དམ་ཕྲུག་རྒྱག་ཡ་དེ་མ་བྱེད་པ་བྱས་ཤོག་གུ་ལྷེབ་ལྷེབ་ཅིག་སྤྲད་བཞག་འདུག་འདི་ལ་ཁོང་ཚོས་ཀྱིས་འདི་ལབ་ཀྱི་འདུག་ཨིས་ཊེ་པལ་བི་ཟ་ལབ་ཀྱི་འདུག་ར། ཨིས་ཊེ་པལ་བི་ཟ་ཞིག་སྤྲད་བཞག་ད་འདི་སྤྲད་དུས་ད་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ཞུ་བ་ཡིན་ན། རྒྱ་ནག་གི་ཐོག་ནས་ཨ་རུ་ན་ཅལ་འདི་རྒྱ་གར་གྱི་ས་ཆ་ཡིན་པ་ངོས་ལེན་བྱེད་ཀྱི་མེད། ཨ་ནི་ཨ་རུ་ན་ཅལ་འདི་རྩོད་གཞི་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དོན་དག་རྡོག་རྡོག་འདི་བཤད་ཀྱི་ཡོད་རེད་བ། ད་འདི་བཤད་ཡོང་དུས་ཨ་ནི་རྒྱ་གར་རླུང་ཞེ་པོ་ལངས་བྱས་རྒྱ་གར་གྱི་དེ་འདྲ་རྩེད་མོ་རྩེ་མཁན་འདི་གས་འདི་སྤུ་གུ་གསུམ་བཞི་ལྔ་ཡོད་ས་ཁོ་ཚོ་རྩེད་མོ་རྩེ་ག་བཏང་མི་འདུག་ད་བཏང་གི་མ་རེད་བ། ད་མ་བཏང་དུས་སྐབས་སུ་ད་འདི་གནས་ཚུལ་འདི་རྒྱ་གར་ནང་ལ་ཆེན་པོ་འགྲོ་ཆགས་ནི། ད་འདི་ག་ལ་ནི་རྒྱ་གར་གྱི་ད་ལྟ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ར། ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ཤ་ཤི་ཐ་རུར། ཤ་ཤི་ཐ་རུར་གྱིས་ཁོ་རང་གི་ཊུའི་ཊར་ནང་ལ་ག་རེ་བྲིས་ཤག་ཞུས་པ་ཡིན་ན། ད་ཁོ་རང་གི་ཊུའི་ཊར་འདི་རེད། ངས་འདུག་སེ་རྣམ་པ་ཚོར་བསྟན་ཡོད་ར། ཁོ་རང་གི་ཊུའི་ཊར་ནང་ག་རེ་བྲིས་ཤག་ཞུས་པ་ཡིན་ན། Enough is enough. ད་འགྲིག་སོང་ཟེར་བ་རེད་ཡ། ད་མང་དྲགས་སོང་། བོད་སྐད་ལ་ཞུས་ན་ད་མང་དྲགས་སོང་ཟེར་དེ་རེད། Enough is enough. Instead of frustrating our sportsmen. ད་རྩེད་མོ་རྩེ་མཁན་སོ་སོའི་གི་རྩེད་མོ་རྩེ་མཁན་ཚོ་ངོས་ནས་ད་ལོ་གསུམ་བཞི་དེ་འདྲ་ལོ་ད་དཀའ་ལས་བརྒྱབ་སྦྱང་སྦྱང་སྦྱང་། ད་རྩེད་མོ་རྩེད་འགྲན་འགྲོ་ཁའི་མཚམས་དེ་སླེབས་དུས་ག་ལ་རྒྱ་ནག་གིས་དེ་འདྲ་ཤོག་གུ་ལྷེབ་ལྷེབ་ཅིག་སྤྲད། རྒྱ་གར་གཞུང་གིས་སྤུ་གུ་དེ་གས་དེ་འགྲོ་མ་བཅུག་པ་ཡིན་དུས། ད་སྤུ་གུ་རྩེད་མོ་རྩེ་མཁན་གྱི་སེམས་པ་ནང་ལ་མ་བདེ་བ་ཞིག་ཡོང་གི་རེད་བ། དེ་འདྲས་བཟོ་ཡའི་ཚབ་ལ་ད་ང་ཚོའི་རྒྱ་གར་གཞུང་གི་ངོས་ནས་ཡིན་ན་སྲིད་བྱུས་གསར་པ་ཅིག་འཛིན་གྱི་མ་འོངས་པ་ན་ཡང་བོད་ནས་ཚུར་རྒྱ་གར་ལ་ཡོང་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་ང་ཚོའི་གི་བི་ཟ་ཐོངས་མཆན་སྤྲད་པའི་སྐབས་སུ། ཨ་ནི་རྒྱ་ནག་ལ་བི་ཟ་སྤྲད་པ་ནང་བཞིན་མ་ཡིན་པ་ཁོང་ཚོའི་གི་ཤུགས་ད་ལག་དེབ་པཱ་སི་པོར་སྒང་ལ་ཡིན་པ་ཡིན་ན་ཡང་། ཨ་ནི་བོད་དེ་རྩོད་གཞི་ཅན་གྱི་ས་ཆ་རེད་ཟེར་གྱི་ང་ཚོས་དེ་འདྲས་ཅིག་སྤྲད་དགོས་འདུག་ཟེར། ད་ཁོ་རང་གི་འདི་གནས་ཚུལ་ཅིག་ཤ་ཤི་ཐ་རུར་ལགས་ཀྱིས་ཊུའི་ཊར་སྒང་དེ་འདྲས་ཅིག་བྲིས་བཞག་ར། ཨ་ནི་འདི་མཉམ་དུ་ཁོ་ག་འདྲ་ཅིག་ཨ་ནི། Say we will continue to do so until the dispute borders between Tibet and India settle. ཁོ་རང་གི་ཚིག་གཅིག་དེ་ལ་ད་རྒྱ་གར་དང་བོད་ཀྱི་ས་མཚམས་ཟེར་ཚིག་བེད་སྤྱོད་བཏང་འདུག་ད་ནམ་རྒྱུན་ཡིན་ན་རྒྱ་གར་དང་བོད་བྲིས་ཀྱི་མ་རེད། རྒྱ་ནག་དང་རྒྱ་གར་ས་མཚམས་བྲིས་ཀྱི་འདུག་ད་རྒྱ་གར་ཚགས་པར་ནང་ཡོངས་གྲགས་རེད། ང་རང་ཚོ་བོད་པའི་གི་ཚགས་པར་དེ་ཚོ་ཁ་ཤས་ནང་རྒྱ་དཀར་ནག་གི་ས་མཚམས་འདྲ་བོ་ལ་བྲིས་ཀྱི་འདུག་དངོས་གནས་བྱས་ན་བོད་བྲིས། ད་ཡིན་ནའི་སོང་ཙང་ད་ནས་ཤ་ཤི་ཐ་རུར་གྱི་ད་དེ་ཊུ་ཊི་དེ་ད་ཊུ་ཊི་ཟེར་ན་ད་དེ་འཕྲིན་དེ་ར། ད་འཕྲིན་དེ། འཕྲིན་དེ་ད་རྒྱ་གར་གྱི་གསར་ཁང་ཚང་མ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་ར། ཁོ་རང་གིས་ད་དོན་དག་རྡོག་རྡོག་ཞུས་ན་གནས་ཚུལ་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། ད་རྒྱ་ནག་གིས་ད་བར་དུ་ད་ལོ་ལྟར་འགྲོ་བཞིན་རེད། ད་ཨ་རུ་ན་ཅལ་གྱི་ས་ཆ་ནས་ཨ་རུ་ན་ཅལ་ས་ཆ་ཁོ་རང་ལ་ཡ་རྒྱ་ནག་གི་ཐོག་ནས་དེ་རྩོད་གཞི་ཅན་གྱི་ས་ཆ་རེད། རྒྱ་གར་གྱི་ས་ཆ་མ་རེད་ཟེར་ནས་ད་རྒྱ་ནག་གིས་ག་དུས་ནས་དེ་ལངས་ཕྱོགས་གཙང་མ་ཅིག་ཟིན་ནས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་རྒྱ་གར་གྱི་ཐོག་ནས་ད་ལྟ་བོད་ལ་འཛིན་པའི་སྲིད་བྱུས་གཙང་མ་ཞིག་ཡོད་མ་རེད། ཡིན་པ་དེ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ད་ལྟའི་རྒྱ་གར་གྱི་ད་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ཤ་ཤི་ཐ་རུར་ལ་སྐད་ཤོར་ཅིག་ཁོ་རང་གིས་ད་ཊུའི་ཊར་སྒང་ལ་འདུག་བྱས། ད་འགྲིག་སོང་། ད་ལྟ་བར་དུ་རྒྱ་ནག་གི་ཐོག་ནས་རྒྱ་གར་ལ་ག་དུས་ཡིན་པ་ཡིན་ན་དེ་འདྲ་ཅིག་བྲིས་བསྡད་དེ་ད་མཚམས་བཞག་ན་ད་འགྲིག་སོང་། ད་མ་འོངས་པ་ན་རྒྱ་གར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་བོད་ནས་ཚུར་ང་རང་ཚོ་ད་སྤུན་ཟླ་སུ་རྒྱ་གར་ལ་ཚུར་ཕེབས་པའི་སྐབས་སུ་རྒྱ་གར་གྱི་ཐོངས་མཆན་ཞུ་དགོས་རེད་པ། ཐོངས་མཆན་ཞུས་པའི་སྐབས་སུ་ཨ་ནི་ལག་དེབ་སྒང་ལ་ཡ། ནམ་རྒྱུན་རྒྱ་མི་ལ་ལག་དེབ་རྒྱ་མི་ལ་ཐོངས་མཆན་སྤྲད་པ་ནང་བཞིན་མ་ཡིན་པ་འདི་སྒང་ལ་ཤོག་གུ་ཞིག་སྦྱར་བྱས། བོད་དང་རྒྱ་གར་དང་རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་གཙང་མ་མ་ཆགས་བར་དུ་བོད་དེ་རྒྱ་གར་གཞུང་གི་ངོས་ནས་རྩོད་གཞི་ཅན་གྱི་ས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར། ད་དེ་འདྲས་ཅིག་ང་ཚོས་ཀྱི་ཐོངས་མཆན་སྤྲད་དགོས་འདུག་ཟེར། ད་རྒྱ་གར་གྱི་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ཤ་ཤི་ཐ་རུར་ལགས་ཀྱིས་ད་གནས་ཚུལ་དེ་དེ་རིང་ཊུའི་ཊར་སྒང་ལ་བྲིས། ད་གནས་ཚུལ་དེ་རྒྱ་གར་ནང་ལ་ཡང་གནས་ཚུལ་ཆེན་པོ་འདྲ་བོ་ཆགས་ཤག་ར། ཨ་ནི། དེ་དང་མཉམ་དུ་ལ་ཨ་ནི་ད་ཁོང་ཚོས་ཡིད་ཆེས་ག་རེ་དྲངས་དགོས་སོང་། ད་ལོ་2022་ལོ་ལ་ད་ལྟ་རྒྱ་གར་གྱི་BJP་གི་དེ་དུས་BJP་གི་ཚོགས་མི་རེད། ད་ད་ལྟ་BJP་ཚོགས་མི་མ་རེད། ཁོ་རང་མིང་ལ་ཡ་སུ་པ་ར་མ་ནམ་སོ་མི་ལབ་ཀྱི་རེད། ད་མི་ངན་པ་ཞིག་རེད་ཡ། ཁོ་རང་གིས་སྔོན་མ་ཊུའི་ཊར་སྒང་ལ་ཨེ་འདྲ་ཅིག་བྲིས་ཡོད། ག་རེ་བྲིས་ཡོད་ལབ་ན། རྒྱ་གར་གྱི་ཐོག་ནས་ཡ་ཨ་ནི་ཅིག་གི་རྒྱ་གར་གྱི་ཐོག་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྲིད་བྱུས་གཙང་མ་ཞིག་གང་ཡོད་མ་རེད། སྔོན་མ་ནེ་རུ་གིས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཐེངས་མ་གཅིག་ལབ་ཡོད་རེད། ང་ཚོ་ལྐུགས་རྟགས་ཅིག་བསྟན་ཡོད་རེད། ཐེངས་མ་གཅིག་ཝཱཇ་པཱའི་ཨ་ཊལ་བི་ཧ་རི་ཝཱཇ་པཱའི་སྐབས་སུ་ཡིན་པ་ཡིན་ན་ཡ་ཨ་ནི་རྒྱ་གར་འདི་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ནས་ལྐུགས་རྟགས་གཅིག་འདུག་བསྩལ་ཡོད་རེད། ད་ང་ཚོ་ཡིན་པ་ཡིན་ན་ཡང་རྒྱ་ནག་གིས་ད་ལྟ་ཡིན་པ་ཡིན་ན་ཡང་ང་ཚོའི་རྒྱ་གར་གྱི་ས་ཆ་དེ་ཚོ་ལ་ཡང་ཆེ་མཐོང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། རྒྱ་གར་གྱི་ས་མཚམས་ཚོ་ལ་ཆེ་མཐོང་རྩ་བ་ཉིད་ནས་མ་བྱེད་པ་བྱས་ས་མཚམས་ནང་ལ་ག་དུས་ཡིན་ན་སིམ་འཛུལ་ཅིག་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ད་རྒྱ་གར་གྱི་ཐོག་ནས་བོད་ཐོག་འཛིན་པའི་སྲིད་བྱུས་གཙང་མ་ཅིག་གསར་བ་ཅིག་ང་ཚོ་ཟིན་དགོས་ཀྱི་འདུག་ཟེར། ད་སྔོན་མ་སུ་པ་ར་ནམ་སོ་མི་གིས་ད་དེ་2022་སྔོན་མ་རྒྱ་གར་དང་རྒྱ་ནག་གཉིས་ང་ཚོ་ལ་དྭགས་ཁུལ་འབྲོག་ལམ་ལ་རྙོག་དྲ་ཅིག་བྱུང་སོང་། ཧོ་དེའི་སྐབས་ཁོ་རང་གི་ཊུའི་ཊར་ཅིག་སོང་ཙང་ངས་རྣམ་པ་ཚོ་ལ་ཞུ་ཡས་ལ། ད་ལྟ་ད་དེ་རིང་གི་འདི་གནས་ཚུལ་འདི་གསར་བ་གསར་རྐྱང་འདྲ་བོ་ཅིག་རྒྱ་གར་གྱི་ད་གསར་ཁང་ཆེ་ཁག་ནམ་རྒྱུན་རྒྱལ་སྤྱིའི་གི་གནས་ཚུལ་བསྟན་བསྡད་མཁན་གསར་ཁང་མང་པོ་ཞིག་ནང་ལ་འདི་ཐོན་ཡོང་གི་འདུག་ད་ག་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ནམ་རྒྱུན་ང་རང་ཚོ་ད་ཅིག་ཡིག་ཚད་མཐོ་པོ་མཐོ་པོ་དེ་འདྲ་བཏང་ཡས་འདུག་གཞུང་གི་རྐུབ་བཀྱག་སྒང་ལ་སླེབས་ཡས་ལ་དེ་འདྲའི་གི་ད་དྲ་རྒྱ་སྐད་གྲགས་ཆེན་པོ་མང་པོ་ཅིག་ནང་ལ་ཡང་གནས་ཚུལ་དེ་ཚོ་ཁོང་ཚོས་འགྲེལ་བཤད་རྒྱག་ཡོང་གི་འདུག་འོ་འདི་ཡང་རྣམ་པ་ཚོ་ཅིག་ལ་ཞུས་ན་བསམ། ད་གང་ལྟར་རྒྱ་གར་གྱི་ཐོག་ནས་རྒྱ་ནག་ལ་འཛིན་པའི་སྲིད་བྱུས་འདི་སྔར་དང་མ་འདྲ་བ་ཏོག་ཙམ་མཁྲེགས་རུ་ག་རེ་ཕྱིན་ཡོད་རེད། སྔོན་མ་ཡིན་ན་རྒྱ་ནག་གིས་ག་རེ་བཤད་བཤད་འདྲ་བོ་ཞིག་ཡོད་རེད། ད་དེང་སང་དེ་འདྲ་མ་ཡིན་པ། རྒྱ་གར་གྱི་ཐོག་ནས་རུ་ངར་པའི་ཐོག་ནས་ཐག་ཆོད་པོའི་ཐོག་ནས་སོ་སོ་རང་གི་ཁེ་ཕན་གཞི་ལ་བཞག་པའི་ཐོག་ནས་རྒྱ་གར་གཞུང་གིས་སྐད་ཆ་བཤད་དེ་འདྲ་ཡོང་གི་ཡོད་རེད། སོང་ཙང་ཡང་དེ་ཡང་ངས་རྣམ་པ་ཚོ་ཅིག་ལ་ཡ་ཞུ་ན་བསམ་ལ། ཁ་སང་ཡིན་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་མ་ཕེབས་གོང་ལ་ཡ་རྒྱ་ནག་གི་ཨ་ནི་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བྱེད་ཀྱི་འདུག་ཟེར། ད་རྒྱལ་བ་རིན་པོ་ཆེ་ནི་རང་བཙན་རྩོད་ཀྱི་མེད་བཀའ་མོལ་དེ་ཚོ་ལ་རྒྱ་གར་གྱི་གསར་ཁང་མང་པོ་ཅིག་གིས་དོ་སྣང་བྱས། ད་དམིགས་བསལ་གྱི་ཡུ་ཊུབ་ནང་ལོགས་ད་ཡུ་ཊུབ་ནང་ལ་ལྟད་མོ་ལྟ་མཁན་མང་པོ་ཡོད་མཁན་ས་ཡ་ས་ཡ་ཡོད་མཁན་དེ་ཚོའི་ངོས་ནས་ཡིན་པ་ཡིན་ན་དེ་ཚོ་གནས་ཚུལ་དེ་ཚོ་ཆེན་པོ་བྱས་བྱས་བོད་ཀྱི་ཨ་ནི་རང་བཙན་རྩོད་ཀྱི་མི་འདུག་རྒྱ་ནག་གིས་ད་ག་ཟེར་ན་རྒྱལ་བ་རིན་པོ་ཆེ་ལ་སྒོ་རྒྱབ་ལོགས་ནས་ཡང་འབྲེལ་བ་བྱེད་ཀྱི་ཡོད་ས་རེད་ཟེར་དེ་འདྲའི་གི་ཁོང་ཚོས་གནས་ཚུལ་ཆེན་པོ་བཤད་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ཡང་དེའི་གི་གནས་ཚུལ་འདི་རྣམ་པ་ཚོ་ལ་ཡ་ཞུས་པ་ཡིན་ན་རྣམ་པ་ཚོ་ཡང་ཁ་ཤས་ནམ་རྒྱུན་ནས་ཡང་རྒྱལ་སྤྱིའི་ཆབ་སྲིད་དོ་སྣང་ཡོད་མཁན་ཚོ་ནས་ཡང་དེ་ཚོ་ཕན་གྱི་ར། དེ་ཅིག་ཞུ་ན་བསམ། ད་དེ་ནས་གནས་ཚུལ་གཉིས་པ་དེ་ངས་ཅིག་ག་རེ་ཞུ་ན་བསམ་སོང་ཞུས་པ་ད་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ལ་ཡ། ད་ཅི་ད་བོད་པ་མང་ཆེ་ཅིག་ད་ཁྱད་པར་ཞེ་པོ་ཞིག་ཡོད་རྒྱུ་མ་རེད། ད་བོད་པ་མང་ཆེ་ཅིག་ཕྱི་རྒྱལ་ལ་བཞུགས་མཁན་ཚོ་གིས་ང་ཚོ་ཁ་ལག་འབྲས་ཟ་བའི་སྐབས་སུ་འབྲས་བཱ་སི་མ་ཏི་དེ་མཆོད་ཀྱི་ཡོད་རེད་བ། ད་གལ་སྲིད་བཱ་སི་མ་ཏི་མིན་པ་ཅིག་བཱ་སི་མ་ཏི་མ་ཡིན་པའི་འབྲས་མཆོད་མཁན་དེ་འདྲ་ཡོད་པ་ཡིན་ན་ནི། ད་དེ་ཚོ་ཏོག་གཟབ་གཟབ་གནང་དགོས། གཟབ་གཟབ་ཟེར་ན་ད་དེའི་རིན་གོང་འཕར་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ཟེར། ག་རེ་ཟེར་ན། རྒྱ་གར་གྱིས་ཁ་སང་ཁེ་ཉིན་ཀ་ཐག་གཅོད་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། བྷ་སི་མ་ཏི་མ་ཡིན་པའི་འབྲས་དེ་ཚོ་ཨ་ནི་ཕྱི་རྒྱལ་ལ་ཡ་བཏང་ད་ཕྱི་རྒྱལ་ལ་ད་བཏང་གི་ཡོད་རེད། རྒྱ་གར་གྱི་ནང་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་འབྲས་མང་ཤོས་དེ་རྒྱ་གར་ནས་བཏང་གི་ཡོད་རེད། བཀྲམ་ད་འགྲེམས་སྤེལ་བྱེད་པ་ལ་ན་རྒྱ་གར་གྱིས་བཙོང་གི་ཡོད་རེད་ད། འཛམ་བུ་གླིང་ནང་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ཀྱི་འབྲས་ཀྱི་བརྒྱ་ཆ་40་དེ་རྒྱ་གར་གྱིས་བཙོང་གི་ཡོད་རེད། འདི་གཉིས་པ་དེ་ལ་ཕལ་ཆེར་ཐའི་ལེན་དང་ཐའི་ལེན་རེད། གསུམ་པ་དེ་ཝེད་ནམ། ད་ཐའི་ལེན་དང་ཝེད་ནམ་དུ་བརྒྱ་ཆ་15་16་དེ་འདྲ་རེད། ཡིན་ན་བརྒྱ་ཆ་40་འཛམ་བུ་གླིང་ནང་ལ་འབྲས་ཚོང་རྒྱག་མཁན་འདི་རྒྱ་གར་གྱིས་བཙོང་གི་ཡོད་རེད། ད་དེ་འདྲ་བྱས་ཡོང་དུས་ཨ་ནི་རྒྱ་གར་གྱིས་གློ་བུར་དུ་ད་འཛམ་བུ་གླིང་ལ་འབྲས་བརྒྱ་ཆ་80་བཙོང་ཡས་ཉུང་བཏང་གི་ཡིན་ཟེར་དུས་གཙོ་བོ་འདི་ད་བྷ་སི་མ་ཏི་མ་ཡིན་པའི་འབྲས་དེ་གི་དེ་བཙོང་ཡས་ཉུང་བཏང་གི་ཡིན་ཟེར་གྱི་ཁ་སང་གསལ་བསྒྲགས་བྱས་འདུག་ད་དེ་ལ་བརྟེན་ནས་ད་ལྟའི་ཆ་ལ་ཡ་ཁེ་ན་ཌ་རེད། ཨ་རི་རེད། ཡུ་རོབ་ལུང་པ་ཁ་ཤས་འདུག་བ། ད་རྒྱ་གར་མང་ས་ཨེ་ཤི་ཡ་མི་མང་པོ་ཡོད་ས་དེ་བ་ལ་ཨ་ནི་བྷ་སི་མ་ཏི་མ་ཡིན་པའི་འབྲས་དེ་གོང་ཡར་འཕར། ཨ་ནི་ཚོང་ཁང་ལ་ཉོ་ག་འགྲོ་དུས་ཅིག་ཚོང་ཁང་ཅིག་ཚོང་ད་ཚོང་ཁང་བདག་པོའི་ངོས་ནས་ཡར་འབྲས་དོ་པོ་ཆུང་ཆུང་དེ་འདྲས་ཅིག་ཅིག་མ་བཙོང་ཡས་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད། ད་དེ་མ་འོངས་པ་ལ་དཀའ་ངལ་འཕྲད་སྲིད་པ་སོང་ཙང་ཡང་ང་ཚོ་བོད་པ་ཚོ་ཡང་ཅིག་ད་བྷ་སི་མ་ཏི་མཆོད་མཁན་ཡིན་པ་ཡིན་ན་ནི་ཁྱད་པར་ཞེ་དྲག་འགྲོ་གི་མ་རེད། བྷ་སི་མ་ཏི་མ་ཡིན་པའི་འབྲས་མཆོད་མཁན་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ནང་མི་ཁ་ཤས་སྤུ་གུ་མང་པོ་སྙིང་རྗེ་ཨ་ཁུ་ཨ་ཞང་ཨ་ནེ་པཱ་ལགས་ཨ་མ་ལགས་སྤུ་གུ་སྤུ་གུ་སྤུ་གུ་མང་པོ་ཡོད་ཀྱི་འདུག་དེ་ཚོ་ཡང་སྔ་ས་ས་ནས་མང་ས་ཉོས་ན་མ་གཏོགས་ཡང་གོང་འཕར་ཉེན་ཁ་འདུག་ཅེས་འདི་ཅིག་ཞུ་ན་བསམ་སོང་ར། དེ་ཡང་རྣམ་པ་ཚོ་མཁྱེན་དགོས་ཅིག་མཚམས་མཚམས་ང་ཚོ་ཡང་རྒྱ་གར་གྱིས་ཡོང་གི་མི་འདུག་ཟེར་ཡས་དེ་རྒྱ་གར་དངོས་གནས་འཛམ་བུ་གླིང་ནང་ལ་འབྲས་མང་ཤོས་དེ་རྒྱ་གར་གྱིས་བཏང་གི་འདུག་སྤྱིར་བཏང་འཛམ་བུ་གླིང་ནང་འབྲས་མང་ཤོས་སུས་བཏབ་ཀྱི་ཡོད་རེད་ལབ་པ་ན་རྒྱ་ནག་གིས་བཏབ་ཀྱི་ཡོད། ཡིན་ན་རྒྱ་ནག་གིས་དེ་ལ་དཔེ་ཟ་ཡ་མང་པོ་ཞིག་ཟ་གི་སོང་ཙང་རྒྱ་ནག་གིས་འཛམ་བུ་གླིང་ལ་འབྲས་བཏང་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ཁོ་རང་ཚོ་ཡིན་པ་ཡིན་ན་ཡང་རྒྱ་གར་རྩ་ནས་འབྲས་ཉོ་དགོས། རྣམ་པ་ཚོ་ཧ་གོ་དགོས། ཉི་མ་ལོ་རྒྱུས་ནང་ལ་བྱས་པ་ཡིན་ན་ཡང་ཉི་མ་རྒྱ་ནག་བོད་ལ་རྒྱ་ནག་རྒྱ་མི་དམག་མི་བོད་ནང་འཛུལ་ཡོང་པའི་སྐབས་སུ་ཡིན་པ་ཡིན་ན་རྒྱ་མི་དམག་མི་ཚོ་ལ་འབྲས་ཟ་ཡ་མ་རག་བྱས། ནེ་རུ་གིས་རྒྱ་མི་དམག་མི་ཚོ་ལ་འབྲས་བཏང་རེད་ཟེར་ནས་ད་ལྟ་ལོ་རྒྱུས་ནང་ལ་ཡང་ནེ་རུ་ལ་ད་སྐྱོན་འཛུགས་ཆེ་ཤོས་ཅིག་འདི་བྱེད་བསྡད་ཡོད་རེད། སོང་ཙང་དེ་འདྲ་བྱེད་དུས་ཡང་དེའི་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཆེད་དུ་ཞུ་ན་བསམ་སོང་ར། དེ་ནས་གཅིག་དེ་ད་ཁ་སང་ཅིག་ད་གཅིག་དེ་ཁ་སང་ཁེ་ཉིན་ང་ཚོ་ནང་ཁོངས་ཀྱི་གནས་ཚུལ་ཆུང་ཆུང་ཞིག་ད་ཁ་སང་ཁེ་ཉིན་དུ་བ་ཡང་དྲ་རྒྱ་སྒང་དུ་བ་ལ་ཅིག་ད་ང་ཚོ་ལྷག་དཀར་སྒོར་གཞས་དེ་ལ་ལག་པ་ནང་ལ་རྒྱག་གི་འདུག་རྐང་པ་ཞེ་པོ་རྒྱག་གི་འདུག་ཟེར་དེ་འདྲའི་གི་ཡང་སྐད་ཆ་དེ་འདྲ་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་སོང་ཙང་བཤད་མཁན་གང་ཟག་སྒེར་ལ་ང་གང་ཞུ་ཡས་གང་མེད་དེ་ཡིན་པ་ཡིན་ན་ཡང་། ད་ལྟའི་ཆ་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ད་ཅིག་ལྷག་དཀར་གྱི་ཐུགས་རྗེ་བཀའ་དྲིན་ལ། རྩ་བའི་མིང་ལྷག་དཀར་ཟེར་བ་དེ་བོད་ནས་མར་དར་བསྡད་པའི་ད་ཅིག་ང་ཚོ་དུས་ཆེན་ཟེར་ན་དུས་དྲན་ཟེར་ན་གང་ལྟར་གལ་ཆེ་བའི་བདུན་ཕྲག་གཅིག་གི་ནང་ལ་གལ་ཆེ་བའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་བོད་ནས་མར་དར་བྱས། ཐོག་མར་ད་ལྟ་དེ་སྐད་ཡིག་སྲུང་སྐྱོབ་རང་རེད། ད་ག་ལེ་ག་ལེ་འདི་སྒང་ལ་གཞས་བྱས་མཉམ་དུ་དར་བྱས་ནས། ད་དེ་ནས་མར་བཙན་བྱོལ་སྤྱི་ཚོགས་ནང་ལ་ད་དེང་སང་དུས་ཚོད་ལ་རྡ་རམ་ས་ལ་ལ་ཡིན་ན་ཕོན་ཆེན་པོ་ཞེ་པོ་ཅིག་འཁྲབ་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཊོ་རོན་ཊོ་ལ་ཡིན་ན་ཕོན་ཆེན་པོ་ཞེ་པོ་ཅིག་འཁྲབ་བསྡད་ཀྱི་འདུག་ནིའུ་ཡོག་ལ་ཡིན་པ་ཡིན་ན་གཟའ་ཉི་མ་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲབ་བསྡད་ཀྱི་འདུག་ང་ཚོའི་ས་གནས་ལ་ཆ་མཚོན་པ་ཡིན་ན་ད་ཕལ་ཆེར་ལོ་གཅིག་འགྲོ་རེད། ལྷག་དཀར་ཡག་པོ་ཞེ་པོ་ཅིག་སྲུང་བརྩི་གནང་གི་ཡོད་རེད་ཁོ་རང་ཚོ། ད་དེ་ནས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་དེ་བ་ལ་ཡིན་པ་ཡིན་ན་ཞེ་དྲག་ཡག་པོ་སྲུང་བརྩི་བྱེད་བསྡད་ཀྱི་འདུག་དེ་ནང་བཞིན་གྱི་བལ་ཡུལ་སྤོག་ར་ཕྱོགས་དེ་བ་ལ་ཡིན་ན་ང་ཚོ་ཡུ་ཊུབ་ནང་མཇལ་འདུག་ཁ་སང་ལྷག་དཀར་ཡག་པོ་ཞེ་པོ་ཅིག་ཁོ་རང་ཚོ་སྲུང་བརྩི་བྱས། གཞས་ཞབས་བྲོ་འཁྲབ་ཡས་ལ་སོགས་པ་བོད་ཆས་གྱོན་ཡས་ལ་སོགས་པ་དང་བོད་ཟས་མཆོད་ཡས་བོད་ཆས་གྱོན་ཡས་ཨ་ནི་བོད་སྐད་རྒྱབ་ཡས། དེ་འདྲའི་གནང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་ལ་ཡང་ང་ཚོ་དེང་སང་དུས་ཚོད་ལ་བར་ཆད་གསར་པ་འདྲ་བོ་ཅིག་འཕྲད་བྱས། ལོ་གཅིག་གི་འགོ་སྟོད་ལ་ང་དེ་དུས་ཊོ་རོན་ཊོ་ལ་ཅིག་འགྲོ་ཡའི་གོ་སྐབས་ཅིག་བྱུང་ཡོད། དེ་དུས་སྐབས་སུ་ཡིན་པ་ཡིན་ན་ཕར་གནས་ཚུལ་ག་རེ་གོ་གི་འདུག་ཞུ་བ་ཡིན་ན་རིགས་གཅིག་གིས་ད་ལྷག་དཀར་ལ་ལུང་པ་གཅིག་གི་གཞས་མ་གཏོགས་གཞས་འཁྲབ་གི་གཞས་བཏང་གི་མི་འདུག་ཟེར་ནས་ཅིག་རྙོག་དྲ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་ད་དེའི་རྙོག་དྲ་དེ་ག་ལ་གང་འཚམ་ཅིག་མར་ཆགས་པ་རེད། དེའི་རྙོག་དྲ་དེ་ད་ག་ལ་འོ་རེད། རྩ་བའི་རྙོག་དྲ་ལ་གཞི་རྩ་མེད་པ་དེ་འདྲ་ད་གང་ཡང་མ་རེད། དེ་ཡིན་པ་ཡིན་ན་རྙོག་དྲ་དེ་ལ་སྐད་ཆ་ཁ་ཤས་ལ་གཞི་རྩ་བརྟན་པོ་ཞེ་དྲག་མེད་པ་དང་སྐད་ཆ་ཁོ་རང་ལ་ལྗིད་ཁོག་མེད་པ་དེ་འདྲ་ཡོད། དེ་ཚོ་ཡིན་དུས་ལུང་པ་གཅིག་གི་གཞས་མ་གཏོགས་བཏང་གི་མི་འདུག་ཟེར་སྐད་ཆ་དེ་ཚོ་སྐད་ཆ་ཁོ་རང་ལ་ཡང་ཅིག་གཞི་རྩ་ཏོག་ཙམ་ཡོད་པའི་བཟོ་འདྲ་ཡོད་ན་སྐད་ཆ་ལ་ལྗིད་ཁོག་ཟེར་མཁན་ཡོད་མ་སོང་ཙང་། ད་འདི་སྐད་ཆ་དེ་ལམ་ལྷོང་མ་ཕྱིན་པ། ད་དེང་སང་ཡང་ག་ད་ལག་པ་ཅིག་རྒྱག་གི་འདུག་རྐང་པ་ཅིག་རྒྱག་གི་འདུག་ལབ་བྱས་ཡང་དེ་འདྲའི་ཅིག་བཀའ་མོལ་ཅིག་གསུངས་ནས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལན་ང་ཚོ་ད་ཅིག་ལྷག་དཀར་འདི་གི་ཐུགས་རྗེ་བཀའ་དྲིན་ཟེར་ན་དེ་ལ་བརྟེན་ནས་ང་རང་ཚོ་ཚང་མ་གི་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཡི་བླ་གཟའ་རེད་ལབ་ཅིག་མི་རྒན་པ་ཚོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་ཚེ་ཚེ་སྒྲུབ་ཀྱི་དོན་དག་ལ་ཡ་གཟུངས་སྔགས་དང་མ་ཎི་གཟུངས་སྔགས་བསག་ཡ་ལ་སོགས་པ་དང་མཆོད་འབུལ་བྱེད་ལ་སོགས་པ་ཡོང་གི་ཡོད་རེད་ལ། ཨ་ནི་ཅིག་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ཚོ་ཡིན་པ་ཡིན་ན་དེ་ཉིན་མོ་དེ་ལ་དམིགས་བསལ་གྱི་མཆོད་འབུལ་དེ་འདྲ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ན་གཞོན་ཚོ་ཡིན་པ་ཡིན་ན་དེ་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་ཕྱུ་པ་འདྲ་ཅིག་གྱོན། བོད་ཟས་འདྲ་ཅིག་ཟས། དེ་ཉིན་མོ་དེ་ལ་ཅིག་བོད་པའི་གཞས་འཁྲབ་བྱས། གང་ལྟར་དེ་ཉིན་མོ་དེ་ལ་ཡང་མི་ཚང་མས་ཀྱི་ཞོགས་ཀས་ཡ་མིག་ཕྱེ་བ་ནས་དགོང་དག་མིག་མ་བཙུམ་བར་དུ་ཡ་བོད་པའི་རིག་གཞུང་ད་ཉི་མ་ཉིན་གང་འགྲོ་ཅིག་ད་བོད་པའི་རིག་གཞུང་ལ་ཡ་འཚོ་བ་འདྲ་ཅིག་ འཚོ་བ་རོལ་བྱས་འདུག་འགྲོ་གི་ཡོད། ད་འདི་དུས་ཚོད་དེ་ལ་བརྟེན་ནས་བོད་པ་ཚང་མ་ཆོལ་གསུམ་གཅིག་སྒྲིལ་ཟེར་ན་ད་བོད་པ་ཚང་མ་མཉམ་དུ་འཛོམས་མའི་བདུན་ཕྲག་རེ་རེ་ན་བོད་པ་མཉམ་དུ་རེ་རེ་འཛོམས་མའི་གི་ད་དུས་ཚོད་འདྲ་བོ་ཅིག་ཆགས་བྱས། འདི་འཛོམས་པའི་སྐབས་སུ་ཡིན་ན་བོད་པ་ཕར་ཚུར་ཐུག་ཡས་ལ་སོགས་མི་གསར་པ་ངོ་ཤེས་ཡས་ལ་སོགས་པ་ད་འདི་ཨ་ནི་ཅིག་མི་སྤོ་ལགས་རྨོ་ལགས་ཚོ་ཡིན་པ་ཡིན་ན་ཡང་བདུན་ཕྲག་གཅིག་ལ་ཕར་ཚུར་འཛོམས་བྱས་ར། ཕར་ཚུར་འཛོམས་བྱས། དགའ་དགའ་སྤྲོ་སྤྲོ་འགྲོ། ཁྱོད་འདི་བདེ་བོ་རེད་ཐང་པོ་རེད་སྐད་ཆ་བཤད་འགྲོ་བྱས་གཞོན་གཞོན་ཚོ་ནི་ཕར་ཚུར་ཐུག་གས་མི་སྣ་ངོ་འཕྲད། ཨ་ནི་ཅིག་གིས་འདི་འདྲའི་ཡག་པོ་འདྲ་ཞིག་འདུག་བསམ་བསམ་ནས་ཡོད་བཞིན་པ། ཕྱི་རྒྱལ་ད་རྒྱ་གར་ལུང་པ་དེ་བ་ལ་བཞུགས་མཁན་ཚོ་ལ་ཁྱད་པར་ཞེ་པོ་ཞིག་བཟོ་གི་མེད་པ་ཡིན་པ་ཡིན་ན་ཡང་། ཕྱི་རྒྱལ་ལུང་པ་དེ་བ་བཞུགས་མཁན་ཆ་མཚོན་པ་ཡིན་ན་ལྷག་དཀར་དེ་ལ་དཔེ་ཁྱད་པར་ཆེན་པོ་ཤོར་གི་ཡོད་རེད། ག་ཟེར་ན་ལྷག་དཀར་མེད་པ་ཡིན་ན། ང་ཚོ་ཕྱི་རྒྱལ་ལུང་པ་དེ་བ་ནས་མི་ཚང་མ་ཉི་མ་རྟག་པར་ཅིག་ལས་ཀ་འགྲོ་འགྲོ་གཉིས་ཀྱི་ཐུག་པའི་དུས་ཚོད་ཞེ་དྲག་དཀོན་པོ་ཡོད་རེད། ཐུག་པའི་དུས་ཚོད་རེད། ད་ག་ནང་བཞིན་ནང་མི་གཅིག་ལ་ཡིན་པ་ཡིན་ན་ཁྱེད་ཐུག་པའི་དུས་ཚོད་ཁག་པོ་ཡིན་དུས་ཨ་ནི། ང་ཚོ་སྡེ་པ་གཅིག་ཏུ་ཐུག་པའི་དཔེ་མི་སྲིད་ཁག་པོ་ཡིན། ད་ལྷག་དཀར་ཐུགས་རྗེ་བཀའ་དྲིན་ལ་མང་པོ་ཅིག་ཐུག་གི་ཡོད་རེད། ཚོགས་པ་ཁག་ཡིན་པ་ཡིན་ན་ལྷག་དཀར་ཉི་མ་ལ་ཡང་གསལ་བསྒྲགས་གཞུང་གི་གསལ་བསྒྲགས་བྱས་འདྲ་བོ་དེ་དང་དཔྱ་ཁྲལ་ལག་དེབ་བསྡུ་ཡས་ལ་སོགས་པ་དང་། ཨ་ནི་ཡང་མི་སྒེར་གྱི་ཚོང་དེ་འདྲ་ཡིན་ན་སྟོན། ད་དེ་འདྲའི་ཉི་མ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཉི་མ་ཡག་པོ་འདི། ང་རང་དང་སུ་གང་གིས་བཟོས་ཀྱོག་ཁོ་རང་མ་ཁོ་རང་ད་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རང་གི་མཚན་དེ་ལ་བརྟེན་ནས། བོད་ནས་མར་དར་ཞེས་པའི་ཉིན་མོ་གལ་ཆེན་པོ་འདི་ད་དེ་ལ་ཡང་ཅིག་བར་ཆད་འདྲ་བོ་ཅིག་བཏང་འདི་འདི་ཚོ་རྣམ་པ་ཚོ་མ་གནང་ན་ཡག་པོ་ཡོད་རེད་ཅེས་ཞུ་འདོད་བྱུང་། ང་གཞས་ཞེ་པོ་ཤེས་ཀྱི་མེད་ར། དྲང་པོ་ཞུས་པ་ཡིན་ན། དམིགས་བསལ་གྱི་བོད་གཞས་དེ་ཚོ་ལ་དོ་སྣང་ཞེ་པོ་དེ་འདྲ་གང་ཡང་མེད། ད་འདི་ང་རང་གི་ནོར་འཁྲུལ་ཅིག་ལ་ངོས་འཛིན་བྱེད་བསྡད་ཡོད་མ་གཏོགས་ང་འདི་སྤོབས་པ་ཆེན་པོའི་ཐོག་ནས་ཞེ་པོ་གཞས་དེ་འདྲ་གང་ཡང་མེད། ང་རང་ནོར་འཁྲུལ་ངོས་འཛིན་བྱེད་ཀྱི་ཡིན་པ་ཡིན་ན་འདི། ད་བོད་གཞས་ག་འདྲ་འཁྲབ་དགོས་ཀྱི་ཡོད་མེད་ངས་འདི་ཞེ་པོ་ཤེས་ཀྱི་མེད། ཡིན་པ་ཡིན་ན་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན་ངས་ལྷག་དཀར་ཉིན་མོ་འདི་གལ་ཆེན་པོ་ཡིན་པ་དང་། ལྷག་དཀར་ཉིན་མོ་དེ་ལ་བརྟེན་ནས་བྱུང་ང་ཚོ་སྤྱི་ཚོགས་ནང་ལ་ཡང་ཕན་པ་ཕན་ནུས་ཟེར་ར་ཕན་ནུས་ཕན་པའི་ནུས་པ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ལ་བརྟེན་ནས་ཅིག་ང་རང་ཚོ་རིག་གཞུང་ལ་ཡིན་པ་ཡིན་ན་དགའ་ཞེན་དང་རིག་གཞུང་ལ་ཡ་རྩ་བའི་བརྩེ་སེམས་རིག་གཞུང་དང་ཡ་ཉེ་བའི་བསམ་པ་མང་པོ་ཞིག་མཉམ་དུ་མཐུད་ཡོང་གི་འདུག་ད་ག་ནང་བཞིན་གྱི་དེ་གིས་ང་ཚོ་ན་གཞོན་མང་པོ་ཅིག་ང་ཚོའི་རིག་གཞུང་དང་ཚུར་མཐུད་ཡོང་གི་འདུག་ད་རིག་གཞུང་ངོ་མ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། བླ་ཆེན་རྣམ་པ་དང་གསུང་མཁན་བྱེད་པ་ན་ནང་སེམས་ཀྱི་ད་ནང་སེམས་ཀྱི་ཆོས་དང་འབྲེལ་བའི་ཐོག་ནས་རིག་གཞུང་དེ་གི་རེད་བཞག་པ་དེ་གའི་དེ་རིག་གཞུང་གི་རྣམ་པ་ཅིག་རེད་གསུང་གི་ཡོད་རེད། ཡིན་ན་དེ་ཡི་བརྒྱུད་ནས་ང་ཚོའི་རིག་གཞུང་དང་ཚུར་ཉེ་བ་ཉེ་བོ་བཟོས་ཅིག་ཏན་ཏན་ཕན་ཐོགས་ཡོང་བསྡད་ཀྱི་འདུག་ཚོ་ཚོ་དེ་ལ་དོན་མེད་ཀྱི་རྣམ་པ་ཚོ་དེ་འདྲའི་སྡང་པོ་བྱེད་དགོས་ཡོད་མ་རེད་བསམ་གྱི་འདུག་ར། སོང་ཙང་ད་ལྟ་རྣམ་པ་གྲོགས་པོ་ཅིག་གིས་འདི་ནང་ལ་བྲིས་ཤིག་བདེན་པ་རེད། ང་ཚོ་མོག་མོག་ལབ་ཡ་དེ་ཡིན་པ་ཡིན་ན་ད་ང་ཚོ་ཚང་མ་མོག་མོག་ཟ་བསྡད་ཀྱི་ཡོད་རེད། ཡིན་ན་མོག་མོག་ཁོ་རང་ཡོང་ཁུངས་བྱས་པ་ཡིན་ན་རྒྱ་ནག་ནས་རེད། དེང་སང་ག་རེ། དེང་སང་ཕྱི་རྒྱལ་ཁག་ཏུ་ཚོང་ཁང་སྐད་གྲགས་ཆེན་པོ་ནང་ལ་ཌབ་ལིང་ཅིག་ལས་ད་ཌབ་ལིང་ཅིག་ལ་ཚང་མ་མོག་མོག་ཡིན་རྒྱུ་མོག་མོག་རང་རེད། ད་ཡིན་ནའི་རྒྱ་མི་གི་བཟོ་སྟངས་དང་ང་ཚོ་བཟོ་སྟངས་ཏོག་ཙམ་ཁྱད་པར་ཡོད་རེད། ཡིན་ན་ང་ཚོ་མོག་མོག་ཟ་བསྡད་ཀྱི་ཡོད་རེད་དྲང་པོ་ཞུས་པ་ཡིན་ན། སོང་ཙང་ཨ་ནི་རིག་གཞུང་ཅིག་གཞས་འཁྲབ་སྟངས་ཡིན་པ་ཡིན་ནའི། ཁམས་ཀྱི་ཁུལ་གྱི་གཞས་འཁྲབ་སྟངས་མ་འདྲ་བ་དང་མདོ་སྨད་ཀྱི་ཁུལ་གྱི་གཞས་འཁྲབ་སྟངས་མི་འདྲ་བ་དང་དབུས་གཙང་། དབུས་གཙང་ཡིན་ན་སོ་སོའི་ལུང་པ་ཆུང་ཆུང་སོ་སོའི་འཁྲབ་སྟངས་མ་འདྲ་བ་དང་ཨ་ནི་སྟོད་མངའ་རིས། མངའ་རིས་ལ་ཁོ་རང་ཐུན་མོང་མ་ཡིན་པའི་ཞེ་པོ་ཞིག་འདུག་ཨ། ང་ཁ་སང་ཡང་མངའ་རིས་དར་ཆེན་བཞེངས་པའི་སྐབས་སུ་མངའ་རིས་པ་ཚོ་ཡི་གཞས་ཞབས་བྲོ་འཁྲབ་སྟངས་དངོས་གནས་གསུམ་ཅིག་དོ་ལོ་ཚོ་ཧ་ལས་ཞིག་འདུག་ར། ད་ང་ཞེ་པོ་ཤེས་ཀྱི་ཡོད་མ་རེད་ནས་ཧ་ལས་ཞིག་འདུག་ད་ནི། ན་ནིང་ཊོ་རོན་ཊོ་ལ་ཕྱིན་པའི་སྐབས་སུ་ཡིན་པ་ཡིན་ན་སྐུ་ངོ་སྲིད་ཟུར་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཉི་མ་ཉིན་གང་ཚོགས་རེད། འདི་ཉི་མ་ཉིན་གང་ང་བསྡད་ཡིན། ང་མི་ཚེ་ནང་ཐེངས་མ་དང་པོ་འགྲོ་ཡིན། འདི་ནི་བོད་གཞས་ཀྱི་མཛད་སྒོ་ཆེན་པོ་འདི་འདྲའི་ཞིག་ནང་ལ་བོད་གཞས་ཉི་མ་ཉིན་གང་ལྟ་ནས་བསྡད་པ་དང་པོ་ཡིན། ང་ནི་ཧང་རོ་སངས་སོང་རོ། འདི་འདྲའི་གཞས་འདྲ་མི་འདྲ་འཁྲབ་ཡོད་འདུག་སྙན་པ་ཞིག་འཁྲབ་ཡོད་འདུག་གཟུགས་པོ་སོ་སོ་ཡག་ག་གཡུག་གི་ཞིག་འདུག་ར། དེ་འདྲའི་འཁྲབ་བསྡད་ན་ད་བོད་པ་ཚང་མ་གཟུགས་པོ་ཡག་པོ་ཆགས་ས་རེད་བསམ་བསམ་ཞིག་དེ་འདྲ་ཡོང་གི་འདུག་སོང་ཙང་དེ་ཚོ་དོན་དག་མེད་པའི་གི་སྤྱི་ཚོགས་ནང་ལ་ཡ་དེ་འདྲས་ཅིག་ཡག་པོ་མི་འདུག་ཅིག་ཡག་པོ་མི་འདུག་མ་གསུངས་ན་ཡག་པོ་ཡོད་རེད་བསམ་གི་འདུག་ད་ཅིག་འགྲོ་བསྡད་ཡོད་ཞུ་ར། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་བཟང་པོའི་གི་ཅིག་གི་ལུགས་སྲོལ་ཡིན་པ་ཡིན་ན་བཟང་པོའི་གི་བྱ་བ་དེ་གས་དེ་ཡ་སླར་གསོ་བྱས་ན་གསར་གསོ་བྱས་ད་དཀའ་ལས་ཞེ་པོ་འདུག་བ། དྲང་པོ་ཞུ་ན་ར་དང་པོ་ད་གསར་གསོ་བྱས་ཁོ་ར་དཀའ་ལས་ཞེ་པོ་ཡོད་རེད། ཨ་ནི་ད་གསར་གསོ་ཅིག་བྱེད་ཚར་བའི་རྗེས་ལ་ད་ད་ལྟ་ཨོ་སི་འགྲོ་བསྡད་ཀྱི་འདུག་ད་ལྟ་ཨོ་སི་འགྲོ་བསྡད་པའི་སྐབས་སུ། ད་ཡང་འདི་ལ་གཅིག་གི་བར་ཆད་འདྲ་བོ་བྱས་བྱས་ཨ་ནི་འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས་དེ་ཚོ་ཁ་སང་སྔོན་མ་འདུག་བ་ནིའུ་ཡོག་དེ་བ་ཅིག་ལ་ཡང་ག་རེ་ཕུ་ཐུང་རིང་པོ་ཅིག་གྱོན་མ་ཆོག་ཟེར་སྐད་ཆ་དེ་འདྲ་བཤད་རེད་ཅེས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དེ་ཚོ་ལྡིར་ས་ག་བ་ལ་ལྡིར་གྱི་ཡོད་མེད་ད་ང་ཚོ་གསལ་བོ་རེད། དེ་ཚོ་ར་སྤྱི་བཏང་གི་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་འདྲ་བོ་དེ་འདྲ་ད། ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་རྫུན་མ་རེད་ཟེར་ལ་སོགས་པ་དང་། ཨ་ནི་ལུང་པ་གཅིག་གི་གཞས་མ་གཏོགས་འཁྲབ་ཀྱི་མི་འདུག་ཟེར་ལ་སོགས་པ་དང་། ད་དེ་དང་ད་ད་ལྟའི་དུས་སུ་རྐང་པ་གནམ་ལ་བཀྱག་གི་འདུག་ལག་པ་གནམ་ལ་བཀྱག་གི་འདུག་ཟེར་ལ་སོགས་པ་དང་། ཨ་ནི་ལྷག་དཀར་གྱི་གཞས་ནང་ལ་རྒྱ་མིའི་གི་གཞས་ཀྱི་རྒྱ་མིའི་རྣམ་པ་འདུག་ཟེར་ལ་དེ་ཚོ་ཚང་མ་གི་ལྡིར་ས་གི་དམིགས་ཡུལ་འདྲ་བོ་དེ་འབེན་འདྲ་བོ་དེ་གཅིག་པ་རེད། ད་གང་ལྟར། སྐོར་ར་འདྲ་མི་འདྲ་བརྒྱབ་ནས་བཤད་ཀྱི་ཡོད་རེད། ཆབ་སྲིད་པའི་གི་སྐད་ཆ་འདྲ་མི་འདྲ་དེ་ནས་བཤད་འབད་བརྩོན་བྱེད་ཡོང་གི་འདུག་བ། སོང་ཙང་དེ་ཚོ་ངེད་ཀྱི་རྣམ་པ་ཚོ་མ་གནང་ན་ཡག་པོ་ཡོད་རེད་ཅེས་འབོད་སྐུལ་ཞུ་འདོད་བྱུང་ར། སོ་སོ་ལྷག་དཀར་འགྲོ་གི་མེད་ད། སྐད་ཆ་དྲང་པོ་ཤོད་པ་ང་ས་གནས་ལ་ད་ལྷག་དཀར་སྲུང་བརྩི་བྱས་ནས་ས་གནས་ཀྱི་ལོ་གཉིས་ཕལ་ཆེར་འགྲོ་གི་ཡོད་འགྲོ། ལྷག་དཀར་སྲུང་བརྩི་བྱེད་པའི་ཉི་མ་ད་ལྷག་དཀར་སྲུང་བརྩི་གི་ཉི་མ་དང་པོ་དེ་ལ་ཅིག་ཕྱིན་པ་ཡིན། ག་ཟེར་ན་ད་བཀྲ་ཤིས་པའི་རྟེན་འབྲེལ་རེད་བ། སོ་སོ་སྤྱི་ཚོགས་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་གཟའ་དང་སྟབས་བསྟུན། སྐུ་ཡི་བླ་གཟའ་ལ་བརྟེན་ནས་བྱུང་བཞག་པའི་གི་དུས་ཆེན་གཅིག་དང་། དེ་ལ་ནི་ང་རང་ཚོ་བོད་ནང་ནས་བོད་རིགས་སྤུན་ཟླ་ཚོས་ཀྱི་བོད་རིགས་སྤུན་ཟླ་ཟེར་ན་ང་ཚོ་ད་ང་ཚོ་ཤ་ཁྲག་གདུང་རྒྱུད་གཅིག་པའི་སྤུན་ཟླ་ཚོས་ཀྱི་ཅིག་གི་སོ་སོའི་བླ་མའི་གི་ད་དྲན་གསོ། བླ་མའི་དྲན་གསོ། བླ་མའི་སྐུ་ཚེ་ཚེ་སྒྲུབ། རིག་གཞུང་དྲན་གསོ། རིག་གཞུང་བསྐྱར་གསོ་ག་རེ་ལབ་ཀྱི་ཡོད་ན་དེ་འདྲའི་གི་ཉི་མ་ཡག་པོ་ཅིག་འདུག་སོ་སོ་ཉི་མ་དང་པོ་དེ་ལ་ཕྱིན་པ་ཡིན་ན་དེ་ནས་དམིགས་བསལ་ང་འགྲོ་མེད་རོ། དེ་ནས་ན་ནིང་སངས་རྒྱས་སྐྱབས་ལགས་འདུག་ཕེབས་པའི་སྐབས་སུ་ཐེངས་མ་གཅིག་བཅར་བ་ཡིན། སངས་རྒྱས་སྐྱབས་ལགས་ཕེབས་བསུ་ཅིག་བཅར་བ་ཡིན། དེ་ནས་ད་ཁ་སང་ད་དེ་ནས་ང་ཅིག་འགྲོ་མེད་འཁྲུག་ཚུན་ཙམ་ད་དོ་དེ་འདྲའི་གནས་ཚུལ་ཅིག་སོ་སོ་ཡང་དེ་འདྲའི་ཞུ་མཁན་མེད། ཡིན་ན་ཡང་རྣམ་པ་ཚོ་དེ་འདྲའི་མ་གནང་རོགས་གནང་། ད་ལྟ་ལྷག་དཀར་དེ་མུ་མཐུད་ནས་འགྲོ་བཅུག་རོགས་བྱེད་ཅེས་ཞུ་གི་ཡོད་ར། སྤྱི་ཚོགས་ནང་ལ་རིགས་གཅིག་གིས་ད་གཞས་ལ་ཞེ་པོ་དབྱིངས་ཞུགས་ཅིག་བོད་དོན་འཐབ་རྩོད་ལ་ཡང་ནུས་པ་ཉམས་ཆག་འགྲོ་གི་འདུག་ཟེར་བཀའ་མོལ་བྱོས། དེ་ཚོའི་བཀའ་མོལ་ཚོ་ཡང་ཏོག་ཙམ་རྒྱུ་མཚན་ཡོད། ཁོ་གང་ཟག་བྱེ་བྲག་པ་གཅིག་ལ་ལྡིར་བ་དང་ལུང་པ་གཅིག་ལ་ལྡིར་བ་དང་ཕ་ཡུལ་གཅིག་ལ་ལྡིར་བ་དེ་འདྲ་ག་གེ་བཤད་ཀྱི་ཡོད་མ་རེད། ཁོ་རང་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཡང་སྔོན་མ་ཁ་སང་སྔོན་མ་རྩོམ་པ་པོ་གཅིག་གིས་རྩོམ་པ་པོ་ཡིན་ས་ཁོ་རང་གིས་ང་ཚོ་ལ་ཞེ་པོ་ཅིག་ཁ་བཏང་གི་འདུག་ར། མཐའ་མ་དེ་ལ་ཁོ་རང་གིས་ད་ཡི་གེ་རྩོམ་དེ་འདྲ་ཐ་ར་ཐ་ར་དེ་འདྲ་བྲིས་བྱས་སྤྱི་ཚོགས་ནང་ལ་སྟོང་ཆ་ཅིག་བསྐང་གི་ཡོད་ཟེར་ལབ་ཀྱི་འདུག་དེ་འདྲ་ཡིན་དུས། ད་ང་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ནང་གི་སྟོང་ཆ་ཅིག་བསྐང་དགོས་རེད། ཁོ་རང་གི་བཀའ་མོལ་གནང་སྟངས་བྱས་པ་ཡིན་ན་ང་ཡིན་ན་སྤྱི་ཚོགས་ནང་སྟོང་ཆ་ཅིག་བསྐང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་རང་བཙན་འཐབ་རྩོད་པ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ནང་གི་སྟོང་ཆ་ཅིག་བསྐང་གི་ཡོད་རེད། དེ་འདྲ་ད་ག་ནང་ལྷག་དཀར་སྒོར་གཞས་ཚོགས་པ་ཚོ་ཡིན་པ་ཡིན་ན། ལྷག་དཀར་སྒོར་གཞས་ཚོགས་པ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་སྟོང་ཆ་ཅིག་བསྐང་གི་ཡོད་རེད། སོང་ཙང་སྤྱི་ཚོགས་ཀྱི་སྟོང་ཆ་བསྐང་ཡ་ལ་འདུག་རྩིས་རྒྱག་པ་ཡིན་ན་དེ་ཚོ་ཡང་འདིར་ལྷག་དཀར་མེད་པ་བཟོས་བཀའ་མོལ་ཚོ་མ་གནང་ན་ཡག་པོ་ཡོད་རེད་ཅེས་ངས་ཞུ་འདོད་བྱུང་། ད་ཡིན་ན་སུ་ངས་དེ་འདྲའི་གོང་དུ་ཞུས་པ་ནང་བཞིན་རེད། གཞས་འཁྲབ་ནས་འཐབ་རྩོད་ཉམས་འགྲོ་གི་ཟེར་མཁན་གྱི་བཀའ་མོལ་ཅིག་ཡོད། འདི་བཀའ་མོལ་དེ་ལ་ཡང་ཏོག་ཙམ་གོ་རྒྱུ་ཡོད་རེད་ལ། ད་གིན་གང་ལ་ལག་པ་བཀྱག་གི་འདུག་སྣ་ཕུ་བ་བཀྱག་གི་ཟེར་དེའི་སྐད་ཆ་ནང་བཞིན་མ་རེད། འཐབ་རྩོད་ལ་གྱོང་རག་གི་འདུག་ཟེར་དེ་ཆབ་སྲིད་སྐད་ཆ་ཞིག་ཡོད་མ་རེད། མི་རིགས་གཅིག་གི་འཐབ་རྩོད་ལ་བསམ་ན་གལ་ཆེ་བོ། མི་རིགས་གཅིག་ལ་འགན་འཁྱེར་ནས་ཞིག་ཡིན་ན་ད་གིན་གང་ལ་ཅིག་ལག་པ་གནམ་ལ་བཀྱག་རྐང་པ་གནམ་ལ་བཀྱག་གི་འདུག་ཟེར་འདྲ་བོ་འདི་འདྲ་ད་ལུང་པ་གཅིག་གི་གཞས་མ་བཏང་གི་མི་འདུག་ཟེར་ལ་སོགས་པ་དང་། ཆོས་ལུགས་ཁ་ས་དེ་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་འདུག་ཟེར་ལ་སོགས་པ་དང་། ལྡི་ལི་ཆུ་བཞི་སྒང་དྲུག་རྫུན་མ་རེད་ཟེར་ལ་སོགས་པ་དང་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ཚང་མ་རིགས་གཅིག་ལུང་པ་གཅིག་ལ་སྡེར་ནས་འགྲོ་བཞིན་འགྲོ་གི་ཡོད་རེད། སོང་ཙང་དེ་ཡང་ཡག་པོ་མ་རེད་ཞུ་གི་ཡོད་རེད། དེང་སང་ད་དེང་སང་ང་ཚོ་ལྷག་དཀར་འདུག་བ་རྣམ་པ་ཚོ་གཟིགས་པ་ཡིན་ན་གཞས་འདྲ་མི་འདྲ་བཏང་གི་འདུག་དཔེར་ན་ཊོ་རོན་ཊོ་གི་ལྷག་དཀར་འགྲོ་རྣམ་པ་ཚོ་གཟིགས་པ་ན་གཞས་འདྲ་མི་འདྲ་བཏང་གི་འདུག་གཞས་འདྲ་མི་འདྲ་དཔེ་ཁོ་རང་ཚོ་འཁྲབ་མཁན་ཚོ་ཡིན་པ་ཡིན་ན་ཁམས་གཞས་བཏང་དུས་ཡར་འཁྲུག་སང་ཡོད་རེད། དེ་མིན་པའི་གཞས་དེར་བཏང་དུས་ག་ན་དེ་ཅིག་ལྷོད་སང་གཟུགས་པོ་ལ་ངལ་གསོ་དགོས། ང་ཚོ་ཡོད་ར་གཞས་ལ་ཡིན་ན་ཡང་པ་ར་དཔེར་ན་ལུས་རྩལ་རྩེད་མཁན་ཞིག་ཡིན་པ་ཇིམ་ཚོ་རྩེ་དུས་ག་ལ་ལྕགས་རྒྱག་པའི་སྐབས་སུ་ད་རྔུལ་ནག་ཞེ་པོ་རྒྱག་གི་འདུག་ལྕགས་འདི་མར་བཞག་ཚར་བའི་རྗེས་ལ་ཡང་ཁོང་ཚོ་གིས་ཨེག་ཊིབ་རི་ལེགས་ལབ་ཀྱི་འདུག་ཨེག་ཊིབ་རི་ལེགས་ལབ་དུས་ག་ལ་གཟུགས་པོ་ལ་ལུས་སྦྱོང་ཡོད་པ་གང་ཞིག་ལ་ཡང་ཅིག་ངལ་གསོ་ཡིན་པ་ཟེར་ཞོར་ཡང་ཅིག་ཤུགས་ཆུང་བ་རྩེ་ཞོར་འདི་ནང་བཞིན་ཅིག་ད་སྟོད་གཞས་དང་རིགས་གཅིག་བཏང་དུས་ག་ལ་གཟུགས་པོ་འདི་ལྷོད་པ་འགྲོ་ཞིང་མིའི་དཀའ་ལས་ཁག་གི་རོགས་འདི་འདྲ་ཞིག་རེད་དོ། སོང་ཙང་འདི་ཚོ་བཀའ་མོལ་མཛད་ཀྱི་དེ་མ་གནང་ན་ཡག་པོ་འདུག་ཅེས་ངས་རྣམ་པ་ཚོ་ཞུ་འདོད་ཅིག་བྱུང་། ད་དེ་ནས་ལག་པ་འདི་ཁ་པར་འདི་ཅོག་ཙེ་སྒང་མདུན་ཅོག་སྒང་ལ་བཞག་བཞག་ཡོད་པ་འདི་རྒྱབ་ལོགས་ལ་ཤོག་གུ་ཞིག་བཞག་ཤོག་གུ་མར་ཟག་འགྲོ། འོ་འདི་གཅིག་ད་དེ་ནས་མི་གཅིག་གིས་ཁ་སང་ང་ལ་ཟུར་ལ་ག་ལ་ཞུས་པ་ནི་འབོད་སྐུལ་ཅིག་ཞུས་བཞག་ད་རྒྱ་གར་ནང་གི་ཁ་སང་ཉི་མ་རྣམ་པ་ཚོ་ངས་ཞུས་ཡོད་རེད། སྒྲུང་ཆུང་ཆུང་ཞིག་ད་པ་ཀི་སི་ཐན་ནས་སྤུ་གུ་ཞིག་གི་ཨ་མ་ཅིག་ཨ་ནི་རྒྱ་གར་ནང་དེ་བུ་ཅིག་མཉམ་དུ་ལ་ཡ་2020ལོ་ལ་ཡ། དེང་སང་ལ་ཉི་མ་ལག་ཐོགས་ཁ་པར་ནང་རྩེད་མོ་རྩེ་ཞིག་ཏོ་རྩེད་མོ་ཞིག་པབ་ཇི་ལས་རྩེ་དགའ་བོ་ཆགས། ཨ་ནི་ཨ་མ་དེ་ད་ལྟ་རྒྱ་གར་ནང་སླེབས་ཏེ་གནས་ཚུལ་ད་ག་རེ་ཆགས་བཞག་ཟེར་ཁ་སང་ཟུར་ལ་ང་ལ་མི་གཅིག་དེའི་སྐོར་ལ་ད་གནས་ཚུལ་གསར་བ་ག་རེ་བྱུང་འགྲེལ་བཤད་རྒྱག་རོགས་བྱེད་ཅེས་གསུང་གི་འདུག་སོང་ཙང་ད་དེ་ངས་དེའི་སྐོར་ལ་ཅིག་ཞུས་པ་ཡིན་ན་གནས་ཚུལ་གསར་བ་གང་ཡང་མི་འདུག་ཞུས། ད་ལྟའི་ཆ་ལ་ད་མོ་རང་ད་ལྟ་ཡུ་པི་ནང་ལ་ཕོ་གསར་ཞིག་ནང་དགའ་བོ་ཡིན་ནི་དེའི་ནང་ལ་བསྡད་ཤག་ད་གསར་སྔོན་མ་ཡིན་ན་གསར་འགོད་པ་ཉི་མ་ཉི་མ་100 200དེ་འདྲའི་འཚང་ཁ་རྒྱག་ན་མོ་ལ་དྲི་བ་འདྲ་མི་འདྲ་དེ་བཏང་གི་འདུག་ཨ་ནི་མོ་རང་གི་ཁྱོ་ག་དེ་ད་དུ་བའི་ལ་དཀའ་ལས་བརྒྱབ་བསྡད་ཡོད་ས་རེད། སྤུ་གུ་ཞིག་དེ་མོ་རང་གི་ཚུར་ཁྲིད་ལ་ད་རྒྱ་གར་ནང་སླེབས་བསྡད་ཡོད་སོང་ཙང་ད་རྒྱ་གར་གྱི་ད་རྒྱ་གར་ཉེན་རྟོག་པ་ATSལབ་རེད་བ། ATSལབ་དུས་སྐབས་ལ་Anti Terror Squad ལབ་རེད། ད་ལྟ་བྱས་ན་འཇིགས་སྐུལ་རིང་ལུགས་པའི་གི་ཐོག་ལ་ལྟ་རྟོག་བྱེད་མཁན་ཚོགས་པ་ཉེན་རྟོག་པ་རུ་ཁག་ཁོང་ཚོ་ཡིས་བརྟག་དཔྱད་བྱེད་ད། ད་ལྟ་བར་དུ་མོའི་རྩ་ལ་གང་ཡང་ཐོན་མི་འདུག་རེད་བ། ད་ཅིག་ཡོད་ར་མོའི་རྩ་ག་རེ་ཐོན་གཙོ་བོ་ཁོང་ཚོ་ཡིས་ད། པ་ཀི་སི་ཐན་མི་ཅིག་རྒྱ་གར་སླེབས་སོང་ལབ་ན་རྒྱ་གར་གྱི་སེམས་པ་ནང་དོགས་པ་དང་ཤོས་དེ་ག་རེ་ཡོད་ལབ་ན་པ་ཀི་སི་ཐན་གྱི་སོ་པ་རེད་ཟེར་དོགས་པ་དང་ཤོས་དེ་ཟ་གི་རེད། ང་ཚོའི་སྤྱི་ཚོགས་ནང་ད་ག་རང་རྒྱ་མི་ཅིག་ལ་ཁོ་རྒྱ་མི་དང་འབྲེལ་བ་འདུག་ལབ་དུས་སྐབས་ལ་ཡག་པོ་ཡིན་ན་སྡུག་ཅག་དང་ཤོས་ང་ཚོའི་སེམས་པ་ནང་ལ་གོ་ཡ་དེ་རྒྱ་མི་སོ་པ་སྐོར་གྱི་འདུག་རྒྱ་གར་ནང་ལ་ད་ག་ནང་བཞིན་ཆགས་བསྡད་སོང་ཙང་ད་ལྟའི་ཆ་ལ་མོ་རང་གི་རྩ་ནས་ཅིག་པ་ཀི་སི་ཐན་སོ་པ་ཡིན་པའི་དཔང་རྟགས་འདྲ་བོ་དེ་འདྲ་ད་གང་ཡང་གོ་ཞིག་ཐོན་མི་འདུག་ར། ཡིན་ན་མོ་རང་གི་སྤུན་ཀྱག་བུ་དེ་པ་ཀི་སི་ཐན་དམག་མི་རེད་ཤག་འོ་འདི་ཞུ་ཡས་དང་། ད་མོ་རྒྱ་གར་ལ་བསྡད་ཀྱི་རེད། པ་ཀི་སི་ཐན་ལ་ཕེབས་ཀྱི་རེད། དེ་འདྲའི་སྐད་ཆ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་མོ་རང་གིས་ལབ་ན་ང་པ་ཀི་སི་ཐན་ལ་མ་བཏང་རོགས་ཞེས། ང་པ་ཀི་སི་ཐན་ལ་བཏང་པ་ཡིན་ན་ང་བསད་ཀྱི་རེད། ཕྱོགས་གཅིག་ནས་མོ་རང་ཧིན་རྡུ་ཆོས་ལ་ཚུར་འཛུལ་ཚར་འདུག་བ། ཧིན་རྡུ་ཆོས་ལ་འཛུལ་ཚར་དུས་སྒང་ལ་ད་པ་ཀི་སི་ཐན་མི་ཚོ་དཔེ་མི་སྲིད་སྡུག་ཅག་བརྩི་གི་རེད། སྤྱིར་བཏང་ཁོ་རང་པ་ཀི་སི་ཐན་གྱི་ནང་ལོགས་ལ་རིགས་གཅིག་གི་ཧིན་རྡུ་ཁ་ཆེའི་ཆོས་མ་ཡིན་པའི་གི་ཆོས་བྱེད་མཁན་ཚང་མ་ལ་ཁོང་ཚོས་ཀ་ཧྥི་ར་འགྲོ་ཞིག་ཀ་ཧྥི་ར་ལབ་ཡ། ད་གང་ལྟར་ཀ་ཧྥི་ར་ལབ་དུས་སྒང་ལ་ཁ་ཆེ་གི་ཚིག་ཅིག་རེད། འོན་ཏེ་བེད་སྤྱོད་བྱས་བྱས་གང་ལྟར་ཀ་ཧྥིར་ལབ་རེད། ཁོང་ད་ཀ་ཧྥིར་ཡིན་པས། དེ་འདྲས་ཅིག་ལབ་བྱས་གང་ལྟར་ད་སྡུག་ཅག་ཞེ་པོ་བརྩི་གི་ཡོད། ད་ངས་བོད་པའི་ནང་ཚིག་དེ་ལབ་ན་ཡག་པོ་མི་འདུག་ར། སོང་ཙང་། དེ་འདྲ་ཡིན་དུས་སྡུག་ཅག་ཞེ་པོ་བརྩི་བ། ད་སོང་ཙང་མོ་རང་ཕར་ལོག་བཏང་ན་བསད་ཀྱི་རེད་ལབ་བྱས། ད་མོ་རང་ཁྱོན་འགྲོ་གི་མེད་ལབ་བསྡད་ཀྱི་འདུག་ད་རྒྱ་གར་གཞུང་གིས་མོ་ཕར་ལོག་བཏང་གི་རེད་བཏང་གི་མ་རེད། ད་དེ་འདྲའི་གི་དྲི་བ་ད་ལྟའི་ཆ་ལ་རྒྱ་གར་ནང་ལ་དྲི་བ་འགྲོ་བསྡད་པ་ཅིག་དང་། རྒྱ་གར་ཉེན་རྟོག་པས་མེད་ཁོ་རང་ཚོ་ཁུ་སིམ་སིམ་ལས་ཀ་བྱེད་དགོས་དེ་བྱེད་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་བར་གནས་ཚུལ་གསར་བ་དེ་འདྲ་གང་ཡང་མི་འདུག་ཅེས་ཞུ་ཡས་ཅིག་ད་མོ་རང་གི་ཁྲིམས་རྩོད་པའི་གི་ལབ་ཡ་བྱས་པ་ཡིན་ན། རྒྱུ་མཚན་གསུམ་བཞི་ཞིག་དྲངས་བྱས་མོ་རྒྱ་གར་ལ་བསྡད་ཀྱི་རེད་ཟེར་བ་ལ། རྒྱུ་མཚན་དང་པོ་གཅིག་དེ་ག་རེ་དྲངས་ཀྱི་འདུག་ཞུ་བ་ཡིན་ན། མོ་རང་པ་ཀི་སི་ཐན་ནས་རྒྱ་གར་ལ་ཚུར་མ་སླེབས་སྔོན་ནས་མོ་རང་གིས་མོ་རང་ཁྱོ་ག་མཉམ་དུ་ལ་བཟའ་ཚང་ཁ་བྲལ་གྱི་ཏ་ལག་ལབ་ཡི་གེ་དེ་སྤྲད་ཚར་རེད། ད་བཟའ་ཚང་ཁ་ཁ་ཆགས་ཚར་རེད་གཅིག་བྱས་ར། ད་ག་ལབ་པ་ལབ་ན་པ་ཀི་སི་ཐན་ནས་རྒྱ་གར་ལ་མ་སླེབས་སྔོན་ལ་བཟའ་ཚང་ཁ་བྲལ་ཚར་ཡོད་པ་ཡིན་ན། བཟའ་ཚང་ཁ་བྲལ་ཚར་ཡོད། བཟའ་ཚང་ཁ་བྲལ་ཚར་ཡོད་པ་དང་མོ་རང་གིས་དེ་དུས་ནས་ཧིན་རྡུ་གི་ཆོས་དེ་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ནི། མོ་རང་པ་ཀི་སི་ཐན་ཡོད་དུས་ནས་ཧིན་རྡུ་ཆོས་ཆགས་ར། ད་པ་ཀི་སི་ཐན་ནང་ཡོད་པའི་ཧིན་རྡུ་མི་གཅིག་རྒྱ་གར་ལ་ཚུར་སླེབས་པ་ཡིན་ན། རྒྱ་གར་གཞུང་གི་ཁྲིམས་གསར་བ་ག་རེ་ཡོད་ན་དེ་ལ་རྒྱ་གར་མི་སེར་གྱི་ལག་ཁྱེར་སྤྲད་ཀྱི་ཁྲིམས་ཅིག་ཡོད། འོ་འདི་གི་ཐོག་ནས་ཡང་ཐོབ་ཐང་གཅིག་རྩོད་ཡོང་དགོས་གཅིག་འདི་རེད། ད་གཉིས་ནས་ག་རེ་ལབ་ཡོད་ལབ་པ་ཡིན་ན། གལ་སྲིད་མོ་རང་དང་མོ་རང་གི་ཁྱོ་ག་དགའ་བོ་དེ་བལ་ཡུལ་ལ་ཆང་ས་རྒྱག་ཡིན་ལབ་ཀྱི་ཡོད། ད་བལ་ཡུལ་ལ་ཆང་ས་རྒྱག་པའི་དཔང་རྟགས་ཚད་དང་ལྡན་པ་ཅིག་རག་སོང་ན་ནི་ཡང་ཁྱོ་ག་རྒྱ་གར་ཡོང་བ་སོང་ཙང་སྐྱེ་དམན་དེ་ལ་ཡང་རྒྱ་གར་མི་སེར་ཞུ་ཡས་ཀྱི་དེ་འདྲའི་གི་ཐོབ་ཐང་གཅིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་གཅིག་ཡོད་རེད། གཉིས་ཆགས་སོང་ཨ། ད་གཅིག་ག་རེ་ཡོད་ཟེར་ན་ད་ད་ལྟ་ད་རྙོག་དྲ་དེ་འགྲོ་བསྡད་ཡོད་རེད། ད་གཅིག་དེ་ག་རེ་ཡོད་ཟེར་ན་ད་མོ་ཕར་ལོག་པ་ཡིན་ན་བསད་ཀྱི་རེད་གཏུབ་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཧུ་མན་གྷ་རའུན་ཟེར་དུས་ཀྱི་མི་ཆོས་རིང་ལུགས་གཞི་བཞག་པའི་ཐོག་ནས་ཡང་རྒྱ་གར་གཞུང་ལ་སྙན་ཞུ་བརྒྱབ་བྱས། དཔེར་ན་ང་ཚོ་བོད་པའི་སྐྱབས་བཅོལ་མང་པོ་ཞིག་བོད་ལ་ལོག་བཏང་ན་བསད་ཀྱི་རེད་གཏུབ་ཀྱི་རེད་ལབ་བྱས་ན་ང་ཚོ་ད་ཕྱི་རྒྱལ་དུ་བ་ལ་སྐྱབས་བཅོལ་ཞུ་གི་ཡོད་རེད། དེ་ནང་བཞིན་བྱས་བྱས་ཡང་རྒྱ་གར་གཞུང་ལ་སྙན་ཞུ་བརྒྱབ་པའི་གཅིག་འདུག་ཨ། འདི་གཅིག་གསུམ་ཆགས་སོང་། ད་གཅིག་ག་རེ་ཡོད་ཟེར་ན་རྒྱ་གར་ནང་ལ་བསྡད་ཆོག་པའི་ལོང་ཊརམ་བི་ཟ་ལ་ཡུན་རིང་པོ་བསྡད་ཆོག་པའི་གི་ཐོངས་མཆན་ཞུས། ད་ཡུན་རིང་པོ་བསྡད་ཆོག་པའི་ཐོངས་མཆན་ཅིག་རག་ཚར་བའི་རྗེས་ལ་ད་དེ་ལོ་5་10་དེ་འདྲ་སྤྲད་དེ་སྤྲད་པ་ཡིན་ན་ག་ལེ་ག་ལེ་ཡང་ཁོ་གཉིས་ཆང་ས་བརྒྱབ་བྱས་འདུག་ཟེར་ན་གང་ལྟར་ད། དེ་འདྲའི་གི་ཐོག་ནས་ད་མོ་རང་པ་ཀི་སི་ཐན་ལོག་མ་དགོས་པའི་ཁྲིམས་ཐོག་ནས་དེ་འདྲའི་གི་ཡང་གོ་སྐབས་དེ་འདྲ་ཡོད་རེད་ཅེས་མོ་རང་གི་ཁྲིམས་རྩོད་པ་དེ་འདྲས་གསུང་གི་འདུག་ལ། རྒྱ་གར་གྱི་ཁྲིམས་རྩོད་པ་ཚོ་གིས་དེ་འདྲས་གསུང་གི་འདུག་དེ་གཅིག་ད། ད་པ་ཀི་སི་ཐན་ནང་ཕར་ལོག་བཏང་ཡ་རྒྱུ་མཚན་ག་རེ་ཟེར་ན་གལ་སྲིད་མོ་རང་ད་པ་ཀི་སི་ཐན་གྱི་སོ་པ་ཡིན་པའི་དཔང་རྟགས་དེ་འདྲ་ག་རེ་རག་སོང་ན་ནི་རྒྱ་གར་གཞུང་གིས་100%་དེ་འདྲ་ལོག་བཏང་གི་རེད། ད་དེ་ཇུས་གསར་པ་རག་མ་དེ་ནས་མོ་རང་ཕ་གི་ལ་བསད་ཀྱི་རེད་ག་རེ་ལབ་ན་ལོག་བཏང་གི་རེད། འོ་འདི་གནས་ཚུལ་ཅིག་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། དེ་ནས་འདི་འདྲ་བོ་ཅིག་ག་རེ་བྱུང་སོང་ད། དེ་པ་ཀི་སི་ཐན་གྱི་བུ་མོ་ཅིག་རྒྱ་གར་ལ་ཚུར་སླེབས་པ་རེད་བ། ད་ཡང་རྒྱ་གར་གྱི་བུ་མོ་ཞིག་ཁ་སང་པ་ཀི་སི་ཐན་ལ་ཕར་ཕྱིན་ཞིང་རྒྱ་གར་བུ་མོ་ཨན་ཇུ་ཡིན་ལབ་ཀྱི་ཞིག་འདུག་ར། དེ་ཡང་པ་ཀི་སི་ཐན་ལ་རྒྱ་གར་བུ་མོ་དེ་ལ་རྒྱ་གར་ལ་ཕྲུ་གུ་གཉིས་ཤིག་ཁྱོ་ག་དེ་བཞག་བི་ཟ་ཞུས་ཡང་པ་ཀི་སི་ཐན་ལ་ཕར་འགྲོ། ད་ད་ལྟ་དེ་ཡང་རྙོག་དྲ་ཅིག་འགྲོ་བསྡད་ཤག་ད་སོང་ཙང་དེ་ཡང་ད་དེ་ཚོ་དེ་འདྲ་དེ་འདྲ་འགྲོ་གི་རེད། རྣམ་པ་ཚོ་ཅིག་ཉན་ན་སྙན་པོ་འདྲ་ཞིག་ཡོད་སྲིད་པ་ར། དེ་མ་གཏོགས་གཞན་པ་ཞེ་པོ་ཞེ་པོ་ཞིག་དེ་ཚོ་ད་དེ་འདྲ་འགྲོ་གི་རེད། དེ་ཚོ་ད་ག་རེ་ལབ་དགོས་ད། ཁྱེད་རང་གིས་ད་རྒྱ་གར་དང་རྒྱ་གར་རེད། པ་ཀི་སི་ཐན་བང་ལ་དེ་གསུམ་ཀ་དངོས་གནས་བྱས་ན་རྒྱལ་ཁབ་གཅིག་རེད་བ། དང་པོ་རྒྱ་གར་དང་པ་ཀི་སི་ཐན་དུམ་བུ་གཉིས་བྱས། དེ་ནས་པ་ཀི་སི་ཐན་དེ་ཡང་བསྐྱར་དུམ་བུ་གཅིག་འགྲོ་དུས་བང་ལ་དེ་ཆགས་པ་རེད་བ། སོང་ཙང་དེ་གི་རྣམ་པ་ཚོ་ལ་གནས་ཚུལ་ཅིག་ཁ་སང་ཟུར་ལ་མི་གཅིག་གིས་དེ་ཅིག་བཤད་རོགས་བྱེད་ཟེར་ཞུ་གི་འདུག་ར། འོ་འདི་ཅིག་རྣམ་པ་ཚོ་ལ་ཞུ་ན་བསམ་སོང་། དེ་འདྲའི་འདྲ་བོ་ཞིག་ཡིན། ད་དེ་རིང་ང་ཐད་གཏོང་རྣམ་པ་ཚོ་མང་པོ་དེ་འདྲ་གས་ཞུ་ཡས་གས་མེད། རྩ་བའི་ང་ལས་ཀ་ལས་བསྡད་ཡོད། ད་དེ་འདྲ་སྐར་མ་40་འདུག་ངས་ཞུས་སོང་། ད་དེ་ངས་རྣམ་པ་ཚོ་མཉམ་དུ་ད་དུས་ཚོད་བཏང་བཞག་ཡིན་པ། ཨ་ནི་ང་རང་ནི་བདེ་བོ་ཐང་པོ་ཡིན། རྣམ་པ་ཚོ་ད་འོ་རྣམ་པ་ཚོ་ཨ་ནི་གཅིག་སེམས་པ་སྐྱོ་ཤོས་གཅིག་ལ་ད་ཁ་སོ་སོ་འགྲོ་ཡིན། ད་ཁ་སང་ཉི་མ་ཁ་ཤས་ཅིག་ཀླད་པ་ནང་ལ་དཔེ་ཁོ་རང་ག་ལབ་དགོས་རེད། ཀླད་པ་ནང་ལ་མ་བདེ་བ་ཞེ་པོ་ཅིག་ཆགས་སོང་། ཉི་མ་ཁ་ཤས་ནང་ང་ཚོ་སེ་ར་བྱེས་ཀྱི་ད་ཏྲེ་བོ་ཁམས་ཚན་དགེ་བཤེས་རྒན་འཆི་མེད་ཚེ་རིང་ལགས་དགོངས་པ་རྫོགས་དང་ང་ནི་དཔེ་མི་སྲིད་ཕངས་སོང་ར། སོ་སོ་རྒན་འཆི་མེད་ཚེ་རིང་ངའི་དགེ་རྒན་མ་རེད། རྒན་ཏྲེ་བོ་ཁམས་ཚན་རེད། ང་ནི་མངའ་རིས་ཁམས་ཚན་རེད། ཨ་ནི་དེ་འདྲ་ཡིན་ནའི་ང་འདི་ནས་རྒན་གྱི་དགེ་ཕྲུག་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ནའི་ད་རྒན་རྩ་ལ་རྒན་སྔོན་མ་འཇང་དགུན་ཆོས་འདུལ་བ་ལ་རྒན་རྩ་དཔེ་ཁྲིད་འགྲོ་མྱོང་ཡོད། ཨ་ནི་ད་ལྟ་བསྟན་འཛིན་ཡེ་ཤེས་ཀྱིས་ཅིག་དྲིས། ང་བསྟན་འཛིན་ཡེ་ཤེས་ཀྱིས་ཁོས་ངའི་མགོ་ཚོས་མ་སོང་ཞུ་ཡས་ཅིག་བྱེད་ར། རྒན་གློ་བུར་དུ་འདུག་བྱས་ཧར་ཊི་ཨེ་ཊེག་ཅིག་ཕྱིན་གྲོངས་རེད་ཟེར་གྱི་འདུག་དེ་ཚོ་དཔེ་མི་སྲིད་ཕངས་པོ་བྱུང་སོང་ཙང་། གདན་ས་ཁག་ན་བཞུགས་པའི་གི་འཕྲོད་བསྟེན་ཚོ་ཡོད་རེད་ནི་སོ་སོ་ཡང་དཔེ་ཁྲིད་རྒན་ཚོ་ཏོག་དམིགས་བསལ་གྱི་ཐུགས་ཁུར་བྱས་བྱས། ཟེར་ན་ཁ་ལག་ཟ་ཡ་དང་དེ་འདྲའི་ཐོག་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་གནང་ཡ་ཡིན་ན་རེད། བདག་པོ་རྒྱག་ཐུབ་ན་ཡག་པོ་འདུག་ཅེས། ད་ངས་གདན་ས་ཁག་གཅིག་པོ་མ་རེད། གདན་ས་ཁག་རེད། བཤད་གྲྭ་ཁག་རེད་རོ། བཤད་གྲྭ་ཁག་ཚོ་ཡིན་པ་ཡིན་ན་གཅིག་པ་རོ། དཔེ་ཁྲིད་རྒན་ཡོད་རེད། ང་ཚོ་ གདན་ས་ཁག་ལ་ཡིན་ན་དཔེ་ཁྲིད་རྒན་དཔེ་ཁྲིད་རྒན་དེ་གས་དེ་དངོས་གནས་གསུམ་གདན་ས་ཆེན་པོ་གི་སྲོག་ཤིང་ཨང་རེད་རོ། ང་ཚོ་གཞིས་ཆགས་ཁག་ནང་སློབ་གྲྭ་ཁག་གི་རྒན་ལགས་ལབ་ཡ་ཞིག་དང་ང་ཚོ་གདན་ས་ཁག་ལ་དཔེ་ཁྲིད་རྒན་ལབ་ཡ་དེ་ཚོ་ཡིན་ནའི་ད་ཁོ་གཉིས་འདྲ་གི་མ་རེད། ཡིན་ན་གཞིས་ཆགས་ཁག་གི་སློབ་གྲྭ་དགེ་རྒན་འདྲ་བོ་ཡིན་ན་སློབ་གྲྭ་དགེ་རྒན་བརྗེ་པོ་རྒྱག་འདྲ་མི་འདྲ་བྱས་ཡོད་དང་། ང་ཚོ་དཔེ་ཁྲིད་རྒན་འདྲ་བོ་ན་ཐེངས་མ་གཅིག་མི་ཚེ་གཅིག་ལ་ཐེངས་མ་གཅིག་དཔེ་ཆ་ཁྲིད་ཚར་ན་ང་ཚོ་མི་ཚེ་གང་ཚང་སོ་སོ་གི་དཔེ་ཁྲིད་རྒན་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས་དེ་ཡང་དཔེ་ཁྲིད་རྒན་བརྗེ་པོ་རྒྱབ་དེ་འདྲས་ཅིག་ཡོད་མ་རེད། སོང་ཙང་དངོས་གནས་བཀའ་དྲིན་ཆེན་པོ་ཞིག་དཔེར་ན་རྒན་འཆི་མེད་ཚེ་རིང་རང་ལོ་53ཅིག་རེད་ལབ་ཀྱི་འདུག་རྒན་དཔེ་མི་སྲིད་པའི་ཉམ་ཆུང་རེད། ཕྱག་དཔེ་ཡག་པོ་རེད། དཔེ་ཉམ་ཆུང་རེད། ངག་འཇམ་པོ། གཤིས་ཀ་འཇམ་པོ། ཧ་ལས་པ་ཡོད་རེད་ད་རྒན་དེ། ཨ་ནི་དཔེར་ན་གདན་ས་ཆེན་པོ་ནང་ལོགས་ལ་ཡ་ནམ་རྒྱུན་ནས་བཤད་སྲོལ་ལ་ག་རེ་ཡོད་ལབ་ན་མཁན་པོ་དང་མཁན་པོ་བླ་མ་ཚོ་སྒོ་ང་གི་གསེར་རི་རེད་གསུང་གི་ཡོད་རེད། ཨ་ནི་ཅིག་སྒོ་ང་ནང་གི་པགས་པ་འདྲ་བོ་དེ་ཨ་ནི་ཅིག་ག་ས་སྒོ་ང་དཀར་པོ་འདྲ་བོ་དེ་དཔེ་ཁྲིད་རྒན་དེ་གི་དེ་རེད་ཟེར་ལབ་གོ་ར། པགས་པ་དེ་ལས་བྱེད་ཚོ་རེད་ཟེར་གོ་ར། ད་གང་ལྟར་པགས་པ་དེ་གི་སྒོ་ང་སྲུང་སྐྱོབ་བྱེད་པ་ནང་བཞིན་ལས་བྱེད་དེ་གི་དེ་དགོན་པ་སྲུང་སྐྱོབ་བྱེད་ཀྱི་དེ་འདི་ནང་ཡོད་ན་མེད་ན་རེད། ད་དཔེ་ཁྲིད་རྒན་རྣམ་པ་ཚོ་ཡིན་དེ་དཔེ་ཁྲིད་རྒན་མེད་ན་དགེ་ཕྲུག་སྟོང་ཕྲག་མང་པོ་དཔེ་འཛིན་གྲྭ་འགག་འགྲོ་གི་ཡོད་རེད་བ། སློབ་ཚན་འགག་འགྲོ་གི་ཡོད་རེད་བ། འདི་གི་འཚོ་བ་དེ་རྣམ་པ་ཚོ་མཁྱེན་གྱི་རེད། སོ་སོ་ཡིན་ན་ཉམས་མྱོང་ཆེན་པོ་ཡོད། ག་ཟེར་ན་ང་སྔོན་མ་བསྡུས་གྲྭ་ཆུང་ང་བསྡུས་གྲྭ་འབྲིང་ང་བསྡུས་གྲྭ་ཆེ་གཞུང་གསར་པ་སྡེ་བ་སླེབས་པའི་སྐབས་སུ་རེད། དེ་དུས་ག་ལ་ང་ཚོ་རྒན་དབུ་མ་འཇུག་པ་ད་ཡོངས་གྲགས་རྒན་བློ་བདེ་ལགས་གསུང་གི་རེད་བ། ཡོངས་གྲགས་ལ་རྒན་དབུ་མ་འཇུག་པ་ཡི་གསུང་གི་སོང་ཙང་རྒན་དབུ་མ་འཇུག་པ་དེ་དུས་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་འཁེལ་རེད། ད་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་འཁེལ་བ་ཡིན་ན་བླ་མ་དབུ་མཛད་ལོ་གསུམ་མཁན་པོ་ལོ་གསུམ་ལོ་དྲུག་རིང་ལ་ད་སེ་ར་བྱེས་ལ་ཕེབས་ཀྱི་མ་རེད། རྒན་རྒྱུད་སྨད་ལ་བཞུགས་ཀྱི་རེད་བ། ཡིན་ན་ང་ཚོ་དཔེ་ཆ་ཁྲིད་རག་གི་མ་རེད། དེ་འདྲ་ཡིན་དུས། དེ་གོ་དུས་ག་ལ་དངོས་གནས་སོ་སོ་གི་ཀླད་པ་ནང་ལོགས་པའི་ནག་ཁུང་འདྲ་བོ་ཆགས་སོང་། ད་ལྟ་དཔེ་ཆ་ཁྲིད་ག་ག་པར་འགྲོ་དགོས་རེད་བསམ་བསམ་ཞིག་དེ་དུས་གསར་པ་ཡིན་དུས་གསར་པ་ཡིན་དུས་རྟགས་གསལ་དེ་ཞེ་པོ་ཅིག་དགོས་ཀྱི་ཡོད། རིག་པ་སྦྱང་ཡས་རྟགས་གསལ་བཏང་མཁན་ཅིག་དགོས་ཀྱི་ཡོད། རྟགས་གསལ་བསླབ་མཁན་ཅིག་དོགས་པ་སློང་མཁན་ཅིག་དགོས་ཀྱི་ཡོད་རེད། དེ་མོ་དེ་འདྲའི་གི་ཚོར་བ་དེ་འདྲ་ཡོང་མྱོང་ཡོད། དེའི་སྐབས་སུ་ངེད་ཀྱི་དཔེ་ཁྲིད་མཁན་དེ་ཡང་གཅིག་ག་ཐེངས་མ་གཅིག་ག་དུས་རེད་གཅིག་ག་སུ་རེད་ཡང་། རྒན་ངག་དབང་སངས་རྒྱས་ཡང་རྒྱུད་སྨད་དགེ་བསྐོས་ལོ་གཅིག་འཁེལ་རེད། ཡང་དེ་དུས་ག་ལ་ཡང་དེ་འདྲའི་ཚོར་བ་ཅིག་སླེབས་མྱོང་ཡོད་ར། འུ་ཐུག་ཅིག་ད་དཔེ་ཁྲིད་མཁན་གསར་པ་བསྟེན་ན་ནི་ཡང་ལྕགས་སྲིན་པོ་འགྲོ་བྱས། དཔེ་ཁྲིད་མཁན་རྙིང་པ་དེ་གས་དེ་རྒྱུད་སྨད་ལ་དགེ་བསྐོས་འཁེལ། ཁྱེད་ཚོས་རྒྱུད་སྨད་ལ་བླ་མ་ཟེར་གི། རྒྱུད་སྨད་ལ་དགེ་བསྐོས་འཁེལ་བ་ཡིན་ན་ལོ་གཅིག་མར་བཞུགས་དགོས། ད་བཞུགས་ང་ཚོ་ལོ་གཅིག་དཔེ་ཆ་ཆད་འགྲོ་དགོས་ར། ད་རྩོད་པ་ནི་འགྲོ་དགོས་གོ་ར། དེ་འདྲ་ཡིན་དུས། དཔེ་མི་སྲིད་པའི་ཕངས་པོ་ཡོད། ད་སློབ་ཕྲུག་ཅིག་གི་སེམས་པ་ནང་ལོགས་ལ་དགེ་རྒན་གལ་ཆེན་པོ་ག་ཚོད་ཡིན་མིན་དེ་སློབ་སྦྱོང་བྱེད་མཁན་ཅིག་གིས་མི་གཅིག་གིས་ཧ་གོ་གོ། ད་སློབ་སྦྱོང་ཐོན་ཚར་སྐྱོར་ཅིག་ཡང་ཞེ་པོ་ཞེ་པོ་ཁོ་ཚོར་གྱི་མ་རེད། དམིགས་བསལ་གྱི་འཇིག་རྟེན་མི་ནག་ཚོ་དེ་བས་ཧ་གོ་གི་མ་རེད། ད་མི་གཅིག་གྲོངས་ན་ག་རེ་ཨང་ཟེར་བསམ་གྱི་རེད་བ། ཡིན་ན་དེ་འདྲ་རང་མ་རེད་ར། ང་ཚོ་གཞིས་ཆགས་ཁག་གི་སློབ་གྲྭ་རྒན་དང་དཔེ་ཁྲིད་རྒན་ཟེར་རྦད་ཁོ་རང་འདྲ་མ་རེད། དཔེ་ཁྲིད་རྒན་གྱིས་དགེ་ཕྲུག་བསྐྱངས་མཁན་ནི་ཕ་མས་སྤུ་གུ་བསྐྱངས་མཁན་ནང་བཞིན་བསྐྱངས་ཀྱི་འདུག་ཨ་ནི་གཞིས་ཆགས་ཁག་གི་ང་ཚོ་སློབ་གྲྭ་རྒན་ཚོ་དེ་འདྲ་རང་མ་རེད། ད་ཁོང་ཚོ་གླ་ཆ་འདྲ་བོ་ཞིག་སྐར་མ་40ལབ་དགོས་ལབ་ཁོ་འགྲོ་ཤེས་ཀྱི་འདུག་དེ་འདྲའི་ཡིན་དུས་ཚོ་དངོས་གནས་གསུམ་དཔེ་མི་སྲིད་པའི་ཕངས་པོ་འགྲོ་བྱུང་། ང་འདྲ་བོ་ད་1000ཤི་བ་ཡིན་ན་གཅིག་ཧང་སངས་ཀྱི་ཡོད་མེད། རྒན་འཆི་མེད་ཚེ་རིང་འདྲ་བོ་ནི་གཅིག་གྲོངས་པ་ཡིན་ན་དངོས་གནས་གཅིག་ན་ཕངས་པོ་ཞེ་པོ་ཅིག་རེད། ད་འདི་ང་ཚོ་སེ་ར་བྱེས་ཙམ་མ་རེད། སེ་ར་བྱེས་ཀྱི་ད་ལྟ་རྒན་འཆི་མེད་ཚེ་རིང་གྲོངས་རེད། སྔོན་མ་དགའ་ལྡན་བྱང་རྩེ་ལ་རྒན་གཅིག་གྲོངས་ཡོད་རེད། ད་ག་ནས་ཀྱང་སྒོ་མང་གི་ད་ལྟ་ཀུན་འདུས་གླིང་གི་ཀུན་འདུས་གླིང་གི་ད་དགེ་རྒན་བླ་མ་འགྲོ་དགེ་རྒན་མ་རེད། ཀུན་འདུས་གླིང་ཁོ་རང་དགེ་རྒན་དེ་ལ་ཟངས་དཀར་གྱི་རྒན་དེ་ག་ས་སྔོན་མ་རྒྱུད་སྨད་ཀྱི་གྲོངས་སོང་། དགུང་ལོ་ཆུང་ཆུང་སྐབས་སུ་གྲོངས་སོང་། འོ་དེ་ཚོ་དཔེ་མི་སྲིད་པའི་གི་ཕངས་པོ། ད་ལྟ་ཡིན་པ་ཡིན་ནའི་ད་རྒྱུད་སྨད་གྲྭ་ཚང་གི་སྔགས་ཀྱི་དཔེ་ཁྲིད་ཡོད་ན་མེད་ན་རྒན་འབྲུག་གྲགས་རེད། རྒྱུད་སྟོད་གྲྭ་ཚང་ཡོད་ན་མེད་ན་རྒན་ནོར་བཟང་རེད་བ། ད་རྒྱུད་སྨད་གྲྭ་ཚང་རྒན་འབྲུག་གྲགས་འདྲ་བོ་ཡིན་ན་གཅིག་གཉིས་ཡིན་ན་གཅིག་མང་པོ་ཞིག་ཡོད་རེད་ཟེར་གྱི་འདུག་དེ་ཚོ་དཔེ་མི་སྲིད་ཕངས་པོ་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་གྲྭ་ཚང་ཁག་ཡིན་ན་གྲྭ་ཚང་ཁག་ཡིན་ན་བཤད་གྲྭ་ཁག་ཡིན་ན་དེ་ཚོ་དངོས་གནས་སོ་སོ་གི་དཔེ་ཁྲིད་རྒན་དེ་གས་དེ་བདག་པོ་ཡག་པོ་ཞེ་པོ་ཞིག་རྒྱབ་དགོས་ཡོད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གླ་ཆ་ད་གླ་ཆ་ལ་གལ་ཆེ་ཁོ་རང་ཚོ་གུ་ཡངས་སྤྲད་དེ་དམིགས་བསལ་གྱི་སྣང་བ་དེ་འདྲ་སྤྲད་དང་ཅིག་དེ་ཚོའི་དཔེ་མི་སྲིད་གལ་ཆེན་པོ་རེད། དེ་དངོས་གནས་སུ་ངས་རྣམ་པ་ཚང་མ་ལ་གསོལ་བ་འབོད་སྐུལ་ཞུ་གི་ཡོད་རོ། ང་འདྲ་བོ་ནི་1000་10000ཤི་བ་ནི་གཅིག་ཀ་ཧང་སངས་སྐྱེ་ཡོད་མ་ད། ངའི་པཱ་ལགས་ཨ་མ་ལ་ངོ་ཐུག་ཧོར་མ་དེ་ལ་ཡོད་མ་རེད། ད་སྐྱིད་པོ་ཅིག་དཔེ་ཁྲིད་རྒན་ཅིག་གྲོངས་སོང་ན་དཀོན་མཆོག་གསུམ་དཔེ་མི་སྲིད་ཕངས་པོ་རེད། ཁྱེད་རང་འཛིན་གྲྭ་སྤུ་གུ་སློབ་ཕྲུག་སྟོང་ཕྲག་མང་པོ་གི་ཀླད་པ་ནང་ལ་དཔེ་ནག་ཁུང་འདྲ་བོ་ཆགས་འགྲོ་གི་རེད། ཁོང་ཚོ་ལ་ཤེས་རབ་ཀྱི་འོད་སྤྲད་མཁན་ཡོད་ན་མེད་ན་དེ་གི་དཔེ་ཁྲིད་རྒན་རོ། ཨ་ནི་སྤྱིར་བཏང་གི་ཁ་སང་དྲ་རྒྱ་ཁག་ལ་ག་པར་ལྟ་བ་ཡིན་ནའི་ད་ཆོས་བརྒྱུད་རིས་མེད་ཀྱི་མི་ཚོ་གི་རྒན་འཆི་མེད་ཚེ་རིང་དོན་དག་ལ་འདུག་སེ་གདུང་སེམས་མཉམ་སྐྱེད་བྱེད་ཀྱི་འདུག་སྔོན་མ་བོད་ལ་ཡིན་ན་རྒན་འཇམ་དཔལ་དབང་ཕྱུག་ལགས་དགོངས་པ་རྫོགས་སོང་། ཁ་སང་ཉེ་ཆར་ཡང་རྒན་འཆི་མེད་ཚེ་རིང་ཁྲོན་པ་གི་ཚ་བོ་རྒན་བསྟན་པ་ཡང་ཅིག་གྲོངས་པ་ཟེར་གྱི་འདུག་ཧ་ལས་པའི་ཕངས་པོ་རེད་དེ་ཚོ་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ནམ་རྒྱུན་གསུངས་བསྡད་ཀྱི་འདུག་གདན་ས་དགེ་བཤེས་ཚོས་འཕྲོད་བསྟེན་ཡག་པོ་གནང་དགོས་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་ཚོ་ད་ལྟ་ཅིག་ཆོས་བརྒྱུད་སྤྱི་འཐུས་དགོས་མ་རེད་ལབ་མཁན་དེ་ཚོ་གི་ཞེ་པོ་ཞེ་པོ་དེ་ཚོ་རིན་ཐང་དེ་ཞེ་དྲག་མགོ་ཚོས་ཀྱི་མ་རེད་ད་རོ། སྤྱིར་བཏང་གི་གདན་ས་ཁག་གི་དཔེ་ཁྲིད་རྒན་དང་བཤད་གྲྭ་ཁག་གི་དཔེ་ཁྲིད་རྒན་ག་ཚོད་གལ་ཆེན་པོ་ཡིན་དེ་རིན་ཐང་དེ་ཨ་བོ་མིན་ན་སྐྱ་བོ་ཚོ་ཞེ་པོ་ཞེ་པོ་མགོ་ཚོས་ཀྱི་མ་རེད། དེ་ཚོ་སུས་ཧ་གོ་བ་ཟེར་ན་དངོས་གནས་གསུམ་ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས་ཞག་རྩི་ཧ་གོ་མཁན་ཞིག་རེད་བ། ཆོས་ཀྱི་རིན་ཐང་ཧ་གོ་མཁན། ཆོས་ཀྱི་རིན་ཐང་ཧ་གོ་ན་ཡིན་གཅིག་མིན་གྲྭ་པ་བྱེད་དགོས་དེ་འདྲ་སྐད་བཤད་ཀྱི་ཡོད་མ་རེད། འོ་དེ་ཚོ་གི་ཧ་གོ་དགོས་རེད། དེ་ཚོ་ཡིན་དུས་རྣམ་པ་ཚང་མས་ཀྱི་ཅིག་དཔེ་ཁྲིད་རྒན་ཚོ་ཆེད་མངགས་ཀྱིས་སྤྱིར་བཏང་དེང་སང་འཛམ་བུ་གླིང་ལ་ཧར་ཊི་ཨ་ཊེག་དེ་མང་པོ་ཞེ་པོ་རེད་ཤག་རེད་བ། གཟུགས་པོ་ཡག་པོ་ཡག་པོ་ཡོད་མཁན་ཚོ་ཡིན་ན་ཧར་ཊི་ཨ་ཊེག་བྱེད་འགྲོ་གི་འདུག་བ། རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ཀར་ན་ཊ་ཀའི་ཧི་རོ་གློག་བརྙན་དྲ་མ་སྐད་གྲགས་ཆེན་པོ་པུ་ནིད་རཱཇ་ཀུ་མར། ད་ཤིབ་རཱཇ་ཀུ་མར་གྱི་སྤུན་ཀྱག་ཆུང་བ་པུ་ནེ་རཱཇ་ཀུ་མར་གཟུགས་པོ་དེ་འདྲ་ཡག་པོ་རེད། ད་ཡིན་ན་ཡང་ཁོ་རང་ཇིམ་ལུས་རྩལ་རྩེ། ཇིམ་ལུས་རྩལ་རྩེ་དུས་ག་ལ་དེ་བ་བྲང་ཁོག་འགྲོ་ཞིག་ན་བྲང་ཁོག་ནང་ལ་སྨན་ཁང་དེ་ད་ག་རང་ཁོ་གྲོངས་སོང་བ། གཟུགས་པོ་ཡག་པོ་ཞེ་པོ་ཅིག་རེད་ཁོ་རང་། ཀར་ནཱ་ཊ་ཀ་ནང་གློག་བརྙན་དྲ་བ་སྐད་གྲགས་ཆེ་ཤོས་ཅིག་རེད་པུ་ནེ་རཱཇ་ཀུ་མར། དེང་སང་འོ་དེ་གཟུགས་པོ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་ཧར་ཊི་ཨ་ཊེག་ལབ་ཡ་དེ་ཆགས་འགྲོ་གི་འདུག་ཧར་ཊི་ཨ་ཊེག་སྙིང་ཁྲག་རྩ་འགག་པ་འགྲོ་གི་ལབ་ཡོད་བ། འོ་འདི་ཆགས་ཀྱི་འདུག་དེ་ཚོ་མང་ཆེ་ཅིག་ད་ཟས་ཀྱི་སྤྱོད་ལམ་ག་རེ་འགྲིག་གི་ད་ངས་ལབ་ན་ལན་པོ་མི་འདུག་རྣམ་པ་ཚོ་ངས་ལབ་ན་ལན་པོ་ཟེར་གྱི་ཡོད་མ་སོང་ཙང་། དེ་ཚོ་ཐོག་ལ་ཡང་རྣམ་པ་ཚང་མ་གིས་དེ་འདྲ་ཅིག་བྱེད་གལ་ཆེན་པོ་ནི་བསྟན་འཛིན་ཡེ་ཤེས་ལགས་ལ་མང་པོ་ཅིག་གིས་བྲིས་བསྡད་ཀྱི་རེད། བསྟན་འཛིན་ཡེ་ཤེས་བདེ་པོ་ཐང་པོ་རེད། ཁ་སང་རང་ང་བསྟན་འཛིན་ཡེ་ཤེས་ཐད་གཏོང་ལ་ངེད་ཀྱིས་འཚམས་འདྲི་ཞུས་དེ་འདྲ་བྱས་པ་སོང་ཙང་ངས་གཞན་པ་ད་གལ་ཞུ་ཡས་གལ་མེད་དེ། ང་འདྲ་བོ་གཅིག་བཅུ་བརྒྱ་སྟོང་ཁྲི་ཤི་བ་ལས། གདན་ས་ཁག་དང་བཤད་གྲྭ་ཁག་གི་དཔེ་ཁྲིད་མཁན་གཅིག་དགོངས་པ་རྫོགས་པ་འདི་ཕངས་ཆེ་གི་རེད། ད་ངས་དྲང་པོ་དྲང་བཞག་ཞུ་གི་ཡོད། འདི་ངས་སེམས་པ་གཏིང་ནས་ཞུ་གི་ཡོད། ད་ངས་འདི་ངས་ཁ་ནས་ཐོན་ནས་གསལ་ར་ཐོན་གོ་རེད་མ་དོན་ལ་ངས་ཀྱི་ད་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ང་རང་ཚོ་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་ནི་བོན་པོ་ད་ད་དུང་ལྷག་ཡིན་ན་དགོངས་དག་རེད་བ། དེ་ག་ནང་བཞིན་ཇོ་ནང་སུ་ཡོད་ན་ཆ་ཚང་གི་དཔེ་ཁྲིད་མཁན་དེ་གི་དང་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་བདག་པོ་རྒྱབ་རོགས་གནང་། དཔེ་ཁྲིད་མཁན་དེ་གི་དེ་ཉིན་མ་ཉིན་གང་དཔེ་ཆ་ཁྲིད་དགོས། དམིགས་བསལ་རྒྱ་གར་ལ་ཚ་བ་ཞེ་པོ་ཅིག་རེད། གདན་གཅིག་ལ་དཔེ་ཆུ་ཚོད་5་6་གདན་གཅིག་ལ་བསྡད་ནས་དཔེ་ཆ་ཁྲིད་དགོས་རེད། ཨ་ནི་དཔེ་ཆ་ཁོ་རང་ཚོ་ལ་ཆུ་གྲང་མོ་ནས་སྐྱེལ་མཁན་དམིགས་བསལ་ཡོད་མ་རེད། ཇ་སྤྲད་མཁན་དམིགས་བསལ་ནས་ཡོད་མ་རེད། ཚང་མ་སོ་སོ་རང་གི་དཔེ་ཆ་དེ་ཉོ་དགོས། དཔེ་ཁྲིད་མཁན་ཁོ་རང་ཚོའི་རོ་ནང་ཁང་པ་གྲང་གློག་ག་རེ་ཡོད་ན་ཉིན་གཅིག་ཁ་ལག་ཡག་ག་སྦྱིན་པ་ཡིན་ན་དཔེ་ཁྲིད་མཁན་ཚོས་བཟོས་ནས་སྤྲད་མཁན་ཡོད་མ། ཚང་མ་སོ་སོ་རང་རེད། ཨ་ནི་དགེ་ཕྲུག་སྟོང་ཕྲག་མང་པོ་ལ་དཔེ་ཆ་ཁྲིད་དགོས། དགེ་ཕྲུག་གཅིག་གི་རྩ་ནས་གླ་ཆ་ལེན་གྱི་ཡོད་མ་རེད། ད་དགེ་ཕྲུག་ཚོ་དང་པོ་ཁྲིད་དགོས་ཁ་བཏགས་ཅིག་ཡིན་ཕུལ་གྱི་རེད། ཤོག་བྱ་ཅིག་ཕུལ་གྱི་རེད། ཤོག་བྱ་ཁ་བཏགས་དེ་དགེ་རྒན་ཚོས་དགེ་ཕྲུག་ལ་མར་སྤྲད་ཤེས་རེད། ཁྱེད་རང་དཔེ་ཆ་ཡག་པོ་ལྟ་ཤོག་བཀའ་སློབ་དེ་གནང་གི་རེད། དེ་འདྲའི་གི་ད་མི་རྩ་ཆེན་པོ་ཚོ་གཅིག་གྲོངས་པ་ཡིན་ན་ང་འདྲ་བོ་སྟོང་ཕྲག་ཤི་བ་ལས་དཔེ་ཁྲིད་མཁན་གཅིག་གྲོངས་པ་ལ་ཕངས་ཆེ་གི་རྣམ་པ་ཚོ། ངས་གདན་ས་ཁག་དང་བཤད་གྲྭ་ཁག་ཚང་མ་ལ་འབོད་སྐུལ་ཞུ་གི་ཡོད་ལ། ཡིན་གཅིག་མིན་གཅིག་སོ་སོ་སོ་གི་གདན་ས་ཁག་དང་བཤད་གྲྭ་ཁག་དཔེ་ཁྲིད་མཁན་བདག་པོ་རྒྱབ་རོགས་བྱེད་ཅེས། གལ་ཆེ་ཤོས་དེ་ཁོ་རང་ཚོ་ལ་ཡ་ཟ་ཡས་ཀྱི་ཐོག་ནས་མཐུན་རྐྱེན་སྦྱར་ཡས། དེ་ག་ལ་གལ་ཆེ་ཁོ་རང་ཚོ་ལ་གོ་སྐབས་སྤྲད། གནང་ཚུལ་དཔེ་ད་འདི་ལོ་ར་གནང་བ་སྤྲད་དེ། ཆོག་མཆན་སྤྲད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཁོ་རང་ཚོ་དགོང་དག་འཁྱམ་འཁྱམ་ཕེབས། ཞོགས་ཀས་འཁྱམ་འཁྱམ་ཕེབས། ནང་ལ་ཡང་འཕྲོད་བསྟེན་གྱི་ཆེད་དུ་མཐུན་རྐྱེན་སྦྱར་ཡས་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། དེ་མེད་ན་དཀོན་མཆོག་ཡེ་ཤེས་རྒྱལ་བ་ཚར་འགྲོ་གི་རེད་ད། ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཁྲ་ལ་ཕྲན་བུ་ཤེས་མཁན་དང་ཅིག་བོད་སྐད་ཁྲ་ལ་ཕྲན་བུ་ཡག་པོ་རྒྱག་མཁན་མང་ཆེ་ཅིག་གྲྭ་ལོག་དེ་གས་དེ་ཆགས་བསྡད་ཀྱི་འདུག་ང་ཚོ་ཁས་ལེན་ན་ར་མ་ལེན་ན་ར་གྲྭ་ལོག་དེ་གས་དེ་ཆགས་བསྡད་ཀྱི་ཡོད། དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བཞག་ཅེས། ངས་དེ་རྣམ་པ་ཚོ་ལ་ཞུ་ཡ། དེ་འདྲའི་འདྲ་བོ་ཞིག་ཡིན། ད་ང་འདི་ཆུ་ཚོད་11་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི། དེ་རིང་ཨ་ནི་རྣམ་པ་ཚོ་ད་དྲན་སྐུལ་གྱི་ཚུལ་དུ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཡ། ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཅིག་འཁྱེར་ཤོག་ཟེར་ནས་རྣམ་པ་ཚང་མ་ལ་འབོད་སྐུལ་ཞུས་སོང་ཙང་དེའི་ཐོག་ལ་རྣམ་པ་ཚང་མས་ཀྱི་ཆ་ཤས་ལེན་རོགས་གནང་། སོ་སོ་སོ་སོའི་བསམ་ཚུལ་ག་རེ་ཡོད་པ་ཡིན་ན་བྲིས་བྱས། ད་གཙོ་བོ་ད་ལན་གྱི་ཁྲིམས་སྒྲིག་བསྐྱར་བཅོས་དེ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཁྲིམས་སྒྲིག་བསྐྱར་བཅོས་རེད་སོང་ཙང་། རྣམ་པ་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་སོ་སོའི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་འཛམ་བུ་གླིང་གཞན་པའི་གི་ཁྲིམས་ག་འདྲ་ཞིག་འགྲོ་གི་འདུག་དེ་ཚོ་ལ་གཞི་བཞག་པའི་ཐོག་ནས་སོ་སོ་གི་བསམ་ཚུལ་སྤུངས་ཡ། ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་ལ་དཔག་པའི་བསམ་ཚུལ་སྤུངས་ཡ་རེད། མ་འོངས་པ་ལ་ཅིག་གི་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་དཀའ་ངལ་མ་འཕྲད་པ་ག་འདྲ་ཞིག་ད་ལྟ་ལམ་ཁ་ཡག་པོ་བཟོ་དགོས་འདུག་ད་ལྟ་ད་གོང་ས་མཆོག་བཞུགས་བསྡད་ཡོད་དེ་མ་འོངས་པ་ལ་ཡང་ཅིག་ག་རེ་ཡོང་སྲིད་པ་ཡིན་དུས། དེ་འདྲའི་ཐོག་དགོངས་པ་བཞེས་ནས་རྣམ་པ་ཚོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་སོ་སོ་བསམ་ཚུལ་གཡས་ཕྱོགས་ལ་ཟིན་གྱི་ཡོད་ན་རེད། གཡོན་ཕྱོགས་ལ་ཟིན་གྱི་ཡོད་ན་གང་ལྟར་ཡིན་གཅིག་མིན་གཅིག་བོད་ཡིག་ཤེས་མཁན་ཚོས་བོད་ཡིག་བོད་ཡིག་མ་ཤེས་མཁན་ཚོས་ཨིན་ཇི་ཧིན་དི་ག་རེ་ཡིན་པ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱི་སྤྱི་འཐུས་ལྷན་ཚོགས་ལ་ཚོགས་དྲུང་ལས་ཁུངས་ལ་དེ་སོ་སོའི་དགོངས་ཚུལ་དེ་ཕུལ་རོགས་གནང་ཞེས་ངས་དེ་རྣམ་པ་ཚོ་ལ་དྲན་སྐུལ། ནམ་རྒྱུན་ང་ཚོ་མང་པོ་བཤད་བསྡད་པ་ད་ད་ལན་ཁོ་རང་ཚོས་ང་ཚོ་ལ་འཁྱེར་ཤོག་ལབ་དུས་ད་ཡིན་གཅིག་མིན་གཅིག་ང་ཚོ་སྤྲད་དགོས་རེད་བ། ནམ་རྒྱུན་ང་ཚོ་བཤད་ས་མེད་དུས་ག་ལ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ན་ཁ་ཤས་རྡ་རམ་ས་ལ་འགྲོ་ནས་སྐད་རྒྱག་གིན་ལབ་དགོས་བ་ནི་ཆོག་ས་གལ་ཡོད་པ། ད་ད་ལན་སྤྱི་འཐུས་ལྷན་ཚོགས་ཀྱིས་ཁྱེད་རང་ཚོ་སྐད་རྒྱག་ཡོང་དགོས་ཡོད་མ། ཁྱེད་རང་ཚོ་ད་ག་རེ་ཡིན་ཡར་འཁྱེར་ཤོག་ཟེར་དུས་ད་དངོས་གནས་ང་ཚོ་སོ་སོའི་ངོས་ནས་ཡ་དོན་དག་གཅིག་མ་གཞི་བྲིས་མེད་ན་འོན་ཏེ་བྲིས་ཞེས་སོ་སོའི་མིང་དང་ད་ག་རེ་མིང་དང་ཁ་པར་ཨང་གྲངས་དང་ཅ་རེ་ལ་དེ་ཨང་ན་བྲིས་དགོས་ཤེས་མ་ཟད་ག་རེ་བྲིས་དགོས་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱིས་དེ། འདི་བློ་བཟང་ཚེ་རིང་ང་གྲྭ་ལོག་མིན་ཟེར་འགྲིག་གོ་རེད། རྣམ་པ་ཚོ་ར་ཁྱེད་རང་གྲྭ་ལོག་མིན་ན་ཡག་པོ་རེད། ཚང་མ་གྲྭ་ལོག་རེད་ཞུ་གི་མེད། ད་ཡང་ང་དང་ང་འདྲ་བ་གྲྭ་ལོག་ང་ཡང་གྲྭ་ལོག་རེད། ཨ་ནི་ད་གྲྭ་ལོག་མང་པོ་ཡོད་བདེན་པ་ར། ད་དེང་སང་ཡང་གྲྭ་ལོག་ནང་ལ་ཡང་ཅིག་ཡག་རང་ཚོ་ལ་གྲྭ་ཟུར་ཅིག་ལབ་ཀྱི་འདུག་ད་ང་ནི་གྲྭ་ཟུར་མཁན་མིན། ད་གྲྭ་ལོག་རང་ཡིན། ད་དྲང་པོ་དྲང་བཞག་ཞུ་དགོས་ར། འོན་ཏེ་ཞུ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བློ་བཟང་ཚེ་དཔལ་བོན་སུ་བ་ཀུ་མ་ཏ་ལེ་ཝུ་ས་ཐེ་བི་ཡང་ལ་ཡིན་ད། ང་ཚོའི་གཞས་པ་སྐད་གྲགས་ཆེན་པོ་བསོད་ནམས་ནོར་བུ་ལགས་ཡང་གཟིགས་བསྡད་ཤག་ཐུགས་རྗེ་གནང་། ཏྲེ་བོ་རིག་འཛིན་བསོད་ནམས་ལགས་ཡང་གཟིགས་བསྡད་ཤག་ཐུགས་རྗེ་གནང་ཞུ་ཡིན། ད་དེ་ནས་ཡང་མང་པོ་ཞིག་འདུག་སྐལ་བཟང་བསྟན་འཛིན་གྱིས་ལུས་སྦྱོང་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ཐུགས་རྗེ་གནང་། བློ་བཟང་ཚེ་རིང་ལོ་ཟེར། བློ་བཟང་ཚེ་རིང་དང་དངོས་གནས་གསུམ་ཕོ་ཁྱོ་ག་རེ་ཞུ། བསྟན་འཛིན་ཡེ་ཤེས་ལགས་རྣམ་པ་ཚོ་དེ་ཁོ་རང་རང་གི་ཡི་གེ་བྲིས་བཞག Nothing happened to me, thank you for your concern. ང་ལ་གལ་ཁུར་བྱེད་མ་སོང་། སེམས་ཁུར་གནང་ཐུགས་རྗེ་ཆེ། ང་བདེ་པོ་ཡིན། དགའ་བོ་འདུག་ཐུགས་ཁྲལ་མ་གནང་། བསྟན་འཛིན་ཡེ་ཤེས་ཁོ་རང་རང་གི་སྐུ་ངོ་མས་བྲིས་གནང་བཞག་རྣམ་པ་ཚོ། འོ་འདི་ཞུ་ཡས་ཡིན། ཨ་ནི་ཚེ་དབང་ཆོས་འཕེལ་ལགས་ཐུགས་རྗེ་ཆེ་གནང་། ཐུགས་ཅག་གནང་དགོས་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་དེ་རིང་གཟའ་མཇུག་སྤྲོ་བོ་ཡོད་སྨོན་ལམ་ཡོད། ད་ང་ནི་ལས་ཀ་ལས་བསྡད་ཡོད། ཕྱི་རྒྱལ་ལུང་པ་སླེབས་ཟིན་ན་ལས་ཀ་འགྲོ་དགོས་ད། དེ་བཞིན་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་དུས་ཚོད་སྟོང་པ་ཁ་སང་ཐད་གཏོང་རྒྱས་པ་ནང་ལ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ཆོག་གི་རེད། དེ་རིང་དེ་འདྲའི་འདྲ་བོ་ཞིག་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།